ད་ལྟ་ཡང་ཁྱེད་རང་རྣམ་པས་བཙལ་བཞག་པ་འདི་ཅི་ཡོད་རེད། ཁྲོ་མའི་སྒྲུང་དཔེ། ཁྲོ་མའི་སྒྲུང་དཔེ་ཅི་ཡོད་རེད། ཡིད་བཞིན་འདོད་འཇོའི་བུམ་བཟང་། ད་འདི་ཁྲོ་མའི་སྒྲུང་དཔེ་དེ་ཡང་རྗེས་མ་ཁྱེད་རང་ཚོ་ག་ལེར་ཟིན་དགོས་ད། ད་འདི་ང་རང་ཚོ་ཟིན་བསྡད་དེ་ཚོ་ངོ་མའི་སྒྲུང་དཔེ་རེད་པ། ད་ཁྲོ་མའི་སྒྲུང་དཔེ་དེ་ཁྲོ་ཟེར་ཡ་དེ་ཁོ་རང་རྒྱུ་མཚན་དེ་མང་ཆེ་དེ་རེད། དེ་ནང་ལ་ཡང་ཤིང་སྨན་དང་འབྲས་བུའི་རིགས་དང་སྐམ་པོའི་རིགས་ཡོད་རེད་པ། ཨ་ནི་རྡོ་སྨན་རིགས་དེ་ཚོ་རིན་པོ་ཆེའི་རིགས་དེ་ཚོ། དེ་ཕན་ཚུན་ཐུག་ཡོང་དུས་སྒྲ་དེ་ལ་བལྟས་ནས་ཨ་ནི་ཁྲོག་སི་བཏགས་པ་རེད། ཁྲོག་ཁྲོག་སི་ཐུག་རེད་པ། འོ་དེ་འདྲ་ཞིག་གསུངས་ཡོད་རེད། འོ་ཡ། ད་དེའི་ནང་ལོགས་རིན་པོ་ཆེ་དང་ཁྲོ་མའི་རིགས་ནང་ལ་ང་ཚོ་ནམ་རྒྱུན་འདུག་སྒྲིག་ཡོང་དུས་མང་ཆེ་དེ་རེད། རིན་པོ་ཆེའི་སྨན། ཨ་ནི་རིན་པོ་ཆེའི་ནང་ལོགས་ལས་ཞུ་བའི་རིན་པོ་ཆེ་དང་མི་ཞུ་བའི་རིན་པོ་ཆེ་ཟེར་གཉིས་ཡོད་རེད། ཞུ་བའི་རིན་པོ་ཆེ་ཟེར་དེ་མང་ཆེ་དེ་བོའུ་ཞག་ཞིབ་ཞུ་མེ་སྲེག་བཏང་ནས་ཞུ་རྒྱུ་ཡོད་པའི་རིན་པོ་ཆེའི་རིགས་དེ་ཚོའི་རིགས་དེ་ནང་ལ་ཡ་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་གས་དེ་རེད། ད་རིན་པོ་ཆེ་མི་ཞུ་བའི་སྨན་དེ་ཚོའི་གྲས་ནང་ལ་ད་གཡུ་བྱུ་རུ་ལ་སོགས་པ། འོ་དེ་ཚོའི་གྲས་དེ་མི་ཞུ་བའི་རིན་པོ་ཆེ་རེད། ད་ང་ཚོ་ད་ལྟ་སྐབས་སུ་བབས་པ་དེ་རྡོ་སྨན། རྡོ་སྨན་ནང་ལོགས་ལ་གཉིས་ཡོད་རེད། ཡང་ཞུ་བའི་རྡོ་སྨན་གྱི་རིགས་གཅིག་དང་མི་ཞུ་བའི་རིགས་གཅིག་གཉིས་ཡོད་རེད། མི་ཞུ་བའི་རིགས་ད་ལྟ་དེ་ཚོའི་གྲས་ཁ་ཅིག་མི་ཞུ་བ་རེད། ཁ་ཅིག་ཞུ་བའི་གྲས་རེད། ད་ངས་འགྲེལ་བཤད་རྒྱབ་ཡོང་དུས་ཨ་ནི་དཔེར་ན། སྤྱིར་བཏང་ང་ཚོ་རིན་པོ་ཆེའི་རིགས་དེ་ཚོ་ད་གིན་ལབ་བསྡད་ཡ་དེ་ཚོ་ནང་ལ་གསེར་དངུལ་ཟངས་ལྕགས་ཟེར་མཁན་དེ་ཚོ་རང་བྱུང་གི་ཡོད་རེད། ཡང་ཁོ་རང་རང་རང་གྲུབ་ཀྱི་ཡིན་བསྡད་པ། དེ་ཚོ་ཡང་རང་གྲུབ་མ་ཡིན་པ་རྡོ་མཉམ་དུ་འདྲེས་བསྡད་མཁན་དེ་ཚོ་ནང་ལ་ཡ་གསེར་རྡོ་ཟངས་རྡོ་དངུལ་རྡོ་ཟེར་མཁན་དེ་རིན་པོ་ཆེའི་རིགས་རྡོ་ཚང་མ་ཡོད་རེད། ད་དེ་ཚོ་རྡོའི་རྒྱུ་དང་རིན་པོ་ཆེའི་རྒྱུ་དེ་ཚོ་མཉམ་དུ་འདྲེས་བསྡད་མཁན། ད་དེ་ཚོའི་གྲས་དེ་བཞུར་ནས་ཨ་ནི་ཚུར་གཏོང་དགོས་རེད་པ། ད་དཔེར་ན་ཆ་བཞག་ན་འདི་ཆ་བཞག་ན་འདི་རེད། ཞྭ་རྡོ་ཡོད་རེད་པ། ཞྭ་རྡོ། ཞྭ་སྙིང་རྡོ། ཞྭ་སྙིང་། ཞྭ་སྙིང་རྡོ་རེད། སྤྱིར་བཏང་གི་རྡོ་ཆེ་ཆུང་ཕལ་ཆེར་འདི་དང་སྙོམས་པ་ཡིན་པས་ན་སྤྱིར་བཏང་གི་རྡོ་དང་ང་རང་ཚོ་ལག་པར་འདུག་སེ་བཀྱགས་པས་ནས་ལྕགས་རྡོ་དང་རིན་པོ་ཆེ་ལྕགས་རྡོ་ཡིན་ནའི་རེད། ད་ག་ནང་ཟངས་རྡོ་ཡིན་ནའི་རེད། ད་ལྕགས་འདྲེས་པའི་རིགས་དེ་ཚོའི་གྲས་དེ་ང་ཚོ་ལག་པར་འདུག་སེ་བཀྱགས་སོང་ན་ལྗིད་ཁོག་ལྗིད་པོ་ཡོད་རེད། ཆེ་ཆུང་གཅིག་པ་ཡིན་པས་ནས་རྡོ་སྤྱིར་བཏང་དང་འདུག་སེ་བསྡུར་ཡོང་དུས་ལྗིད་ཁོག་ལྗིད་པོ། དམིགས་བསལ་གྱི་ཞྭ་རྡོ་དེ་ཚོའི་ནང་ལ་ད་འདི་ནང་ཞྭ་རྡོ་དཔེ་དེ་རྐྱང་པ་རང་མ་རེད། ཞྭ་རྡོ་འདྲེས་བསྡད་ཡོད་རེད་ཤག་ཞྭ་རྡོ་འདྲེས་བསྡད་ཡོད་རེད། ད་དེ་ཚོ་ཞྭ་སྙིང་རྡོ་ཡོད་རེད་པ། འོ་དེ་ད་ཁོ་ཚུར་བཞུར་ནས་ཞྭ་སྙིང་དེ་ཚུར་བཏོན་ཡོང་དགོས་རེད་པ། འོ་དེ་ཞྭ་རྡོ་དེ་བྱས། ད་དེ་ཚོའི་ནང་མཁར་གོང་དང་ཅི་དང་རྡོ་གཞན་དག་རྒྱུ་མང་པོ་འདྲེས་བསྡད་ཡོད་རེད་པ། འོ་ཡ། ད་དེ་ནས། གལ་སྲིད་ང་ཚོ་ད་རྡོ་གྲུ་བཞི་ཁྱོན་ནས་མ་རག་རེད། རྡོ་གྲུ་བཞི་མ་རག་རེད་དེ། ད་ཆུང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 ་གཅིག་གཉིས་ཅིག་ཡོད་ད་དུང་ཅིག་གཅིག་འདི་མེད་ད། གལ་སྲིད་དེའི་གྲས་ཅིག་ཡོད་ད་དེང་ད་ག་ཡིན་ཟེར། དེ་འདྲའི་ཆུང་ཆུང་གཅིག་གཉིས་ཤིག་ཡོད། འོ་ཡ། ད་ང་ཚོ་རྡོ་ད་ལྟ་འདི་ཡོད་རེད་པ། ཁྲོ་མའི་སྒྲུང་དཔེའི་ནང་འདི་ཡོད་རེད། རྡོ་གྲུ་བཞིའམ་ཕ་ཝང་ལུང་པོ་གསེར་མདངས་ཅན་དང་ཕ་ཝང་ལུང་པོ་དངུལ་མདངས་ཅན། རྡོ་གྲུ་བཞི་ཟེར་དུས་ཙམ་པ་རྡོ་ཁོ་རང་རང་དཔེ་དེ་མིས་བཟོས་བཞག་པ་ནང་བཞིན་ཤོ་ནང་བཞིན་གྲུ་བཞི་གྲུ་བཞི་གྲུ་རྐྱང་ཅིག་ཡིན་དགོས་རེད། འདི་ཁ་དོག་ལྕགས་སོང་ནང་ལོགས་ནག་པོ། ཕྱིའི་ངོས་ལ་འོད་རྒྱག་མཁན། ལྕགས་སོང་ན་ནང་ལོགས་ལ་ཡ་ཅིག་ནག་པོ་ནག་རྐྱང་བྱས། རྒྱུ་དེ་བལྟས་ཚེ་སྲབ་པོ་ཡོད་རེད། མཁྲེགས་པོ། རྒྱུ་དེ་སྲབ་པོ་ཡོད་རེད། འོ་དེ་ཚོ། ད་ཡུལ་སྐད་ནང་ལ་འདྲ་མ་འདྲ་རེད། ཁ་ཤས་ཀྱིས་ཕོ་རོག་ཤོ་ཟེར་གི་རེད། ཕོ་རོག་ཤོ་མདོག་ནག་པོ་སོང་ཙང་ཕོ་རོག་མདོག་ནག་པོ་རེད་པ། ཕོ་རོག་ཤོ་ཟེར་མཁན་དེ་འདྲའི་ལབ་བསྡད་ཀྱི་རེད། ང་རང་ཚོ་སྨན་གཞུང་ནང་ལ་ད་ལྟ་ཁྲོ་མའི་སྒྲུང་དཔེ་ནང་ལ་ཡ་ཕ་ཝང་ལུང་པོ། རྡོ་གྲུ་བཞིའམ་ཞེས་རྡོ་གྲུ་བཞི་ཟེར་གི་རེད། ཡང་ཕ་ཝང་ལུང་པོ་ཟེར་གི་རེད། ཕ་ཝང་ལུང་པོ་ཟེར་ཡ་དེའི་ནང་ལ་ཡ་ཨ་ནི་གཉིས་ཡོད་རེད། གསེར་མདངས་ཅན་དང་དངུལ་མདངས་ཅན། ད་ལྟའི་ཆུང་ཆུང་ཞིག་འདུག་པ་དེ། གསེར་གྱི་མདོག་ནང་བཞིན་འོད་རྒྱག་བསྡད་མཁན་གྲུ་བཞི། ད་རང་གྲུབ་ཆགས་བཞིན་ཡོད་རེད། འོ་དེ། གསེར་མདངས་ཅན་དེ། ད་དངུལ་མདངས་ཅན་ཟེར་དུས་ཡང་མདོག་དངུལ་གྱི་མདོག་འདྲ་པོ་རེ་ཡོད་དེ་ངས། འོ་དེ་གསེར་མདངས་ཅན་དང་དངུལ་མདངས་ཅན་ཟེར། ད་དེ་ཚོ་ང་ཚོ་མང་ཆེ་ཆགས་སར་དེ་རྡོ་དེ་འདྲས། རྡོ་གཡམ་གྱི་བཟོ་འདྲ་འདུག་པ། ད་དེ་ཚོ་རྡོ་གྲུ་བཞི་ཆགས་པའི་ཤུལ་རེད། ད་ང་ཚོ་ཁ་སང་མཚན་ནས་ང་ཚོ་འགྲོ་ས་ལ་རྙེད་མ་སོང་། རྡོ་ཁོ་རང་གི་ཤུབས་མ་གཏོགས་ག་ས་དེ་ཆགས་སའི་རྡོ་དེ་མ་གཏོགས་གྲུ་བཞི་རང་མཐོང་ཡ་མི་འདུག་ད་རྙེད་ཀྱི་མི་འདུག་འོ་དེ་ཚོ་ཚང་མ་གྲུ་བཞི་གྲུ་བཞི་འདུག་ཨ། ཁོ་ཆགས་སྟངས་དེ་འོ་དེ་འདྲས་ཆགས་ཡོང་གི་རེད། ད་དེ་ཚོ་ག་འདྲས་ཆགས་དགོས་རེད་ཟེར་ན་མང་ཆེ་འདི་རེད། མེ་རི། མེ་རི་འབར་ཚར་བའི་རྗེས་ལ་ཡ་ད་ཁོ་རང་གི་རྒྱུ་དེ་ཆགས་ཡ་མཉམ་དུ་ཚ་པོ་ཆགས་ནས་བཞུར་ཡོང་དུས་ཨ་ནི་ཁོ་རང་གྲུབ་ཀྱི་དེ་རྡོ་གྲུ་བཞི་ཆགས་ཡོང་གི་རེད་བ། འོ་དེ་ལ་ཡ། རིགས་གཉིས་བྱས། འོ་ཡ། ད་འདི་རེད། འདི་ད་ལྟ་ཤེལ་རྡོ། ཆུ་ཤེལ་གྱི་རྡོ། ཆུ་ཤེལ་ད་དེ་ནམ་རྒྱུན་ང་ཚོ་ཁྲི་སི་ཊལ་ཟེར་གི་འདུག་ཨ། ཨིན་ཇིའི་སྐད་ནང་ལ་ཡ། དེ་ཆུ་ཤེལ་གི་འདུག་ད་དེ་གཟུགས་དེ་ཚོ་དེ་འདྲ་རང་ཡོད་རེད། བརྡར་བྱས་པ་ནང་བཞིན་འདུག་བ། ཨ་ནི་ད་སྤུས་དག་གི་དེ་ཚོ་བས་ཤེལ་སྒོ་ནང་བཞིན་ཕྱི་ནང་ཚང་མ་གསལ་ཏིང་ངེ། འོ་དེ་ཚོ་ད་ག་ཚད་ཕྱི་ནང་ཚང་མ་གསལ་ཏིང་ངེ་འདུག་དེ་ག་དེ་ཆུ་ཤེལ་ནང་ནས་ཡག་ཤོས་གྲས་བརྩི་གི་རེད། ད་དེ་དེང་སང་འདྲ་མ་འདྲ་བཟོ་གི་འདུག་བ། ཁོ་ཡང་མར་བཞུ་ཡག་འདུག་ག་དེང་སང་བཞུ་ཡོང་གི་རེད། བཞུ་ནི་ད་དེང་སང་ཨམ་ཅོག་ལ་ད་ཡག་སོ་ཕྲ་རྒྱན་འདྲ་མ་འདྲ་བཟོས་ཡོང་ཡག་དེ་རྒྱུ་དེ་དེ་རང་རེད། རྒྱུ་དེ་དེ་རང་རེད། ད་དེའི་མཐའ་མ་དེ་ཡང་ཤེལ་སྒོ་དེ་འདྲ་བཟོས་ཡོང་གི་རེད། ཁོ་རྒྱུ་ཤེལ་སྒོ་བཟོ་ཡག་རང་རེད། འོ་ཡ། ད་དེ་མང་པོ་ཅིག་ང་ཚོ་མིག་ཤེལ་ཡོད་རེད་བ། ཉི་མ་བོད་ལ་ཡིན་ན་དེ། དེ་ལྷ་ས་དུ་བ་ཡིན་ན་水晶་གི་མིག་ཤེལ་水晶水晶་ཟེར་གི་རེད། ཁ་སྐད་ལ་ཡ། དོན་དུ་水晶་ཟེར་མཁན་དེ་རྒྱ་མིའི་སྐད་རེད། རྒྱ་མིའི་སྐད་ཁོ་སྒྲ་ཟུར་ཆག་ནས་水ཟེར་དུས་ཆུ་ཟེར་གི་རེད། 晶ཟེར་དུས་ཤེལ་སྒོ་དེ་ཟེར་གི་རེད་བ། 水晶ཟེར་ནས་ཆུ་ཤེལ་རང་རེད་དོན་དག་ངོ་མ། བྱས་ཙང་འདི་མདོག་ཡང་དཀར་པོ་མ་ཡིན་པ་མདོག་ཏོག་ཙམ་ག་སོ་རེད། ཇ་ཁུ་མདོག །brown color ཏོག་ཙམ་ཡོད་དེ་ངེས། ཡང་ཁ་ནག་ལོས་སྣ་ཚོགས་ཡོད་དེ་ངེས་འདྲ་ཡོད་རེད། དེ་འདྲས་ཀྱི་བཟོས་བཞག་པའི་མིག་ཤེལ་དེ་འདྲ་ཡོད་རེད། ད་མིག་ཤེལ་དེ་ཚོ་སྔོན་མ་ཡིན་ན་ཆུ་ཤེལ་གྱི་མིག་ཤེལ་མིག་ཤེལ་བྱེད་དུས་ཁོ་མིག་ལ་འདུག་ཟེར་ཡ་རྒྱབ་པ་ད་ག་ཁྲང་ལིང་ལིང་བྱེད་དུས་ནམ་རྒྱུན་ཤེལ་སྒོ་དང་འདྲ་གི་མ་རེད། ད་ཁོ་རང་གྲུབ་རེད་པ། ཨ་ནི། ཆུ་ཤེལ་གྱི་བཟོས་བཞག་པའི་མིག་ཤེལ་དེ་ཚོའི་གྲས་དེ་ཡག་ཉེས་ལྟ་ཡ་འབྱོར་པ། ཤེལ་སྒོ་དེ་འདྲས་ཡག་ཉེས་ལྟ་དུས་ཙམ་པ། མང་ཆེ་ཉི་མ་ལ་ལྟ་གི་རེད། ད་ཤེལ་སྒོའི་ནང་ཉི་མ་འདུག་བརྒྱབ་སོང་ན། ཉི་མའི་མདངས་དེ་ཤེལ་སྒོའི་ནང་འདུག་བསྟན་དུས། ཨ་ནི། ཆུ་ཤེལ་ཡག་ཤོས་དེ་ཚོ་ལ་ཡ། ཉི་མ་ཁོ་རང་རིམ་པ་འདུག་བྱས་ནས་རིམ་པ་དྲུག་བདུན་དེ་འདྲ་ཐོན་གི་རེད། ད་ལྟའི་མཐའ་མ་རབ་དེ་ཡིན་ན་གཉིས་ཐོན་གི་རེད། ད་གཅིག་མ་ཤེས་མེད་ན་ཕལ་ཆེར་ཆུ་ཤེལ་མ་རེད། རྫུན་མ་རེད། ཆུ་ཤེལ་ཟེར་མཁན་དེ་ལ་ཁོ་ཉི་མ་དེ་གཉིས་གསུམ་དེ་འདྲས་བང་སྒྲིག་འདུག་ཐོན་གི་རེད། འོ་མདངས་ཉི་མའི་མདངས་དེ་དེ་ཤེལ་སྒོའི་ནང་འདུག་བལྟས་པ་ཡིན་ན། འོ་དེ་ཆུ་ཤེལ་ཁྱད་ཆོས་འོ་དེ་ཡོད་རེད། དམིགས་བསལ་གྱི་དེང་སང་ཆུ་ཤེལ་གྱིས་བཟོས་བཞག་པའི་ཤེལ་སྒོ་དེ་འདྲའི་སྤོ་ལོ་ནང་བཞིན་དེ་འདྲ་ཡོང་གི་འདུག་ཨ། སྤོ་ལོ་ནང་བཞིན་དེ་འདྲའི། ད་ཤེལ་སྒོ་རང་གིས་བཟོས་བཞག་པའི་སྤོ་ལོ་ནང་བཞིན་དེ་འདྲ་ཡོད་པ་ཡིན་ན། ང་ཚོ་ཅ་ལག་ཕ་གིར་བཞག་ནས་རྒྱབ་ལོགས་དེ་ཅ་ལག་ཅིག་བཞག་ཡིན་ན། ཅ་ལག་དེ་གང་བཞག་པ་དེ་ཤེལ་སྒོ་ཡིན་ན། ཅ་ལག་བཞག་བཞག་པ་དེ་ཁ་ཐུག་ད་ག་རང་བསྡད་ཀྱི་རེད། ད་ཆུ་ཤེལ་དེ་མདུན་དེ་འདུག་བཞག་སོང་ན། ཕ་གི་ཅ་ལག་དེ་ཆུ་ཤེལ་དེ་ནང་ལ་མགོ་རྟིང་ལོག་ནས་ཐོན་གི་རེད། འོ་ད་དེ་ཆུ་ཤེལ་གྱི་རྟགས་ངོ་མ་དེ་རེད། ད་དེང་སང་ཁྲོམ་ལ་འདྲ་མ་འདྲ་འདུག་བ། ཆུ་ཤེལ་སྤོ་ལོ་འདུག་ཁ་ཤས་དེ་འདྲའི་སྤོ་ལོ་འདུག་དེང་སང་དེ་འདྲའི་རྩེད་མོ་རྩེ་མཁན་རེད་འདུག་བ། ལག་པའི་ནང་དུ་འོ་ཚོ་ཆུ་ཤེལ་རེད། ཕྱི་རྒྱལ་གྱི་དུ་བ་ཅིག་དུ་བ་ག་ས་མངོན་ཤེས་ལྟ་མཁན་ཅིག་ཅིག་ཡིན་ཟེར་མཁན་དེ་འདྲའི་དེ་ཚོའི་གྲས་དེ་འོ་མ་རྒྱག་མཁན་དེ་ཚོའི་ཆུ་ཤེལ་ཆེན་པོ་དེ་ག་ཚོ་བཞག་དེའི་ནང་ལ་བལྟས་རྗེས་ཨ་ནི་ཅིག་བཤད་ཡོང་གི་རེད། ཅིག་མཐོང་རྒྱུ་ཡོད་པའི་བཟོ་ཞིག་གང་ཚད་ཅིག་བཤད་ཡོད་རེད། དེ་ཚང་མ་ཆུ་ཤེལ་རེད། བྱས་ཙང་ཆུ་ཤེལ་དེ་ནང་ང་ཚོ་ཕར་ཀོ་འདི་རེད་བ། དེ་དྭངས་མ་བྱས་ཏེ་པའི་ཕྱི་གསལ་ནང་གསལ་རེད་བ། བྱས་ཙང་རྒྱབ་ཀྱི་ཅ་ལག་དེ་མི་གཅིག་ལ་འདུག་ཆུ་ཤེལ་དེ་འདུག་ཁྱེར་ནས་མི་གཅིག་ལ་བལྟས་སོང་མི་དེ་མགོ་རྟིང་ལོག་ནས་མཐོང་གི་རེད། འོ་དེ་ཆུ་ཤེལ་རེད། འོ་ཡ། ད་དེ་དེ་རེད། དེ་ག་ས་ཡ་པ་ཁྱ་ར། ཡ་པ་ཁྱ་ར། ཡིན་རྒྱུ་ཚ་རིགས་གྲས་རེད། ད་དེ་ཚོ་མང་ཆེ་དེ་རེད། མི་རིགས་ད་དེ་འདྲས་བྱུང་བསྡད་པ་རྗེས་ལ་ཡ་ཨ་ནི་ད། ཁོ་ག་སོ་རེད། རིའི་ཁོག་པའི་ནང་ལོགས་ནས་ཚུར། ཚྭ་ནང་བཞིན་གྱི་ཚུར་ཐོན་ཡོང་གི་རེད། ཚྭ་ནང་བཞིན་གྱི་ཚུར་ཐོན་ཡོང་གི་རེད། བྱས་ཙང་འདི། སྤྱི་བཏང་གི་ཁོ་མང་ཉུང་འདི་དབྱར་ཁ་ཆར་པ་རབ་ཏོག་ཙམ་བཏང་ཐུབ་ན་ཚྭ་དེ་མང་ཐོན་ཡོང་གི་རེད། ཆར་པ་བཏང་མ་ཐུབ་ན་ཚྭ་དེ་ཉུང་ཡོད་རེད། ད་ཚྭ་ཟེར་ནས་ང་ཚོ་ནམ་རྒྱུན་ཁ་ལ་ཟ་ཡ་ལན་ཚྭ་ནང་བཞིན་གྱི་ཡོད་མ་རེད་དེ། བློ་ཏོག་ཙམ་སྟིག་ཤ་ཡོད་དེ་ངས། ད་དེ་མང་ཆེ་བྲག་དེ་འདྲ་ཡོད་རེད་པ། བྲག་ནག་པོ་དེ་འདྲ་བྲག་དེ་ལ་འོག་ཏུ་བ་ལ་སྐྱ་ཏིང་ངེ་སར་ཆགས་བསྡད་ཀྱི་འདུག་དེ། ག་སོ་རེད་ང་ཚོ་བལ་ནང་བཞིན་གྱི་འདུག་སྐྱ་སོབ་སོབ་འདུག་ཆགས་བསྡད་ཀྱི་རེད། ད་དེ་ཚོ་གཉིས་ཡོད་རེད། གཅིག་དེ་རེད། བ་ཚྭ་རེད། བ་ཚྭ་དེ་ཁ་ལ་ཟས་སོང་རོ་ཚ་བོ་ལན་རོ་ཚ་བ་ག་ས་རོ་ཚ་བོ་ག་གི་རེད་ལན་ཚ་བ། ཨ་ནི། སྤྱི་བཏང་གི་ཡ་པ་ཁྱ་ར་དང་མ་འདྲ་ག་རེ་ཡོད་ཟེར་ན་ཡ་པ་ཁྱ་ར་དེ་ང་ཚོ་མཛུ་གུ་ནང་མཛུ་གུ་བར་འདུག་ཁྱེར་ནས་འདུག་བྱས་རེད་བ། འདུག་དར་སོང་ན་ཁོ་ཏོག་ཙམ་ཡོད་རེད། ཀྲིག་ཀྲིག་ཀྲིག་ཟེར་ཡ་ཞིག་ནམ་རྒྱུན་ང་ཚོ་ཟ་ཡ་འུ་འབྲིང་ཡོད་རེད་འོ་རྩམ། འོ་རྩམ་ནང་ལ་ལག་པ་རྒྱུན་དེ་བྱས་ན་ཀྲིག་ཀྲིག་ཀྲིག་ཟེར་གི་འདུག་བ། འདི་ནང་བཞིན་གྱི་ཡ་པ་ཁྱ་ར་དེ་འདྲ་ཟེར་གི་རེད། ད་དེ་ང་ཡ་པ་ཁྱ་ར་དེ། དམིགས་བསལ་ཁོ་མ་འདྲ་ཅིག་ག་ཡོད་ཟེར་ན། མཛུབ་མོ་དེ་མཐེ་བོ་དང་མཛུབ་མོའི་བར་ལ་འདུག་ལེན་སོང་ན། ལེན་པ་ཡིན་ན་འདུག་མཐེབ་ཀྱུ་བྱས་ནས་ཁོ་རང་དབྱིབས་འབྱོར་བ། དེ་འདྲ་ཟེར་ན་བསྡད་ཀྱི་རེད་དེ། ཁྲག་ཁྲག་ཁྲག་ཅིག་བསྡད་ཀྱི་འདུག་བ། འོ་དེ། ད་ཁ་ལ་ཟས་སོང་ན་ཨ་ནི་འདི་རེད། ལམ་སང་འདི་བྱས་འགྲོ་གི་རེད་ག་ས། ལམ་སང་འཇུ་འགྲོ་གི་རེད། ཞུ་འགྲོ་གི་རེད། འོ་ཡ། འདི་ཁྱེད་རང་ཚོ་ཏིས་ཏིས་ཁ་ལ་ཟ་ཤོག་ཨ། ད་ལྟོས་ནས་ངོ་སྤྲོད་བྱས་ཚར་ནས་ རྒྱབ་པ་རྒྱབ་དེ་ཉུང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 ་དུས་དུས་ཁ་ལ་ཟ། ཁ་ན་བསྡད་གི་མ་ལམ་སང་བཞུ་འགྲོ་གི་རེད། འོ་ཡ། འོ་དེ་ཡག་པ་ཁྱེར་བྱས། འོ་ཡ། འདི་འདི་རེད་ག་ས། ས་ཉག་ཟེར་ཁ་ཤས་ཉག་ས་ཟེར་རེད། དོན་དུ་འདི་ཆགས་ཡ་འདི་འདི་ཆགས་ཀྱི་རེད་བ། ད། དེ་སྔོན། ད་དེའི་རི་མང་པོ་ལ་སྔོན་མ་རྒྱ་མཚོ་རང་རེད་བ། རྒྱ་མཚོའི་ཆུ་དེ་མར་འགྲིལ་བསྡད་དུས་ཨ་ནི་རི་དེ་སྒང་གི་ས་སོབ་སོབ་བྱས་བསྡད་དེ་ངས་ཚང་མ་སྒང་གི་མར་དེ་རོལ་བརྒྱབ་ནས། རོལ་བརྒྱབ་ཡོང་དུས་ཙམ་པ་དེ་ནི་རོལ་བརྒྱབ་པའི་ནང་ལ་ཡང་ད་འདག་ཤོ་ཆགས་ཡོང་གི་རེད་བ། འདག་པ་ཆགས་ཡ་དེ་ས་ཡོད་རེད། དེའི་ནང་ལོགས་ལ་རྡོ་མང་པོ་ཕར་ཚུར་ཕན་ཚུན་བརྡར་བའི་རྗེས་ལ་ག་རེ་ཟེར་ཆུའི་ནང་ལ། རོལ་བརྒྱབ་ཡོང་དུས་ང་ཚོ་གཙང་པོའི་འགྲམ་ལ་ཡང་རྡོ་རིག་རིག་དེ་འདྲ་ཡོང་གི་འདུག་བ། རྡོ་རིག་རིག་དེ་ཚོ་རང་བཞིན་གྱིས་གྲུབ་བསྡད་འགྱོ་དེ་འདྲ་མ་རེད། དེ་ཚོ་ཚང་མ་རིའི་སྒང་ལ་དང་པོ་རང་ནས་རྡོ་ཟུག་ཡོང་འགྱོ་དེ་འདྲ་བྱས། ད་ཁོ་རོལ་བརྒྱབ་ནས་ཆུ་མང་པོ་མར་དེད་ཡོང་དུས་ཙམ་པ། ཉི་མ་ཁྱོད་ཚོ་ད་ལྟ་ཆུ་ལོག་བརྒྱབ་པ་དེ་འདྲ་མཐོང་བས་ན་ཧ་གོ་གི་རེད། མར་ཐིག་བསྟན་དུས་རྦད་དེ་ཞེ་པོ་ཅིག་ཞེད་སྣང་ཡོད་རེད། ཆུའི་སྒྲ་ཁོ་རང་ཞེ་པོ་ཅིག་ཤུགས་ཆེན་པོ་ལུང་པ་ཁོ་རང་ནང་འབྲུག་འབྲུག་དེ་འདྲ་བཟུང་གི་རེད། དེ་རྡོ་ཕར་ཚུར་བརྡར་བའི་རྗེས་ལ་ཡ། ཨ་ནི་གཞི་ནས་ང་ཚོ་གཙང་པོའི་འགྲམ་ལ་ཡོད་པའི་རྡོ་རིག་རིག་བཟོ་ལྟ་འདྲ་མ་འདྲ་ཆགས་ཡོང་འདུག་བ། གཟུགས་གོག་གོག་དེ་ཚོ། འོ་དེ་ཚོ་ཕར་ཚུར་བརྡར་བའི་རྗེས་ལ་ཨ་ནི་གོག་གོག་ཆགས་བཞིན་ཡོད་རེད། ད་དེ་ཚོ་ལོ་ཁྲི་མང་པོའི་གོང་གི་ཁོ་དེ་དུ་བ་ལ་ཡ་ག་སོར་དེ་རོལ་བྱུང་བའི་དེ་གི་ཆགས་རྒྱུ་རེད། ཁ་ཤས་ང་ཚོ་ལ་མོ་ཊ་ལམ་ཁ་ནང་དུ་འགྲོ་དུས་དེ་ཧ་གོ་སོང་། བར་བར་ལ་ཡང་ཆུ་རྡོ་རིག་རིག་དེ་འདྲ་རྐྱང་རྐྱང་འདུག་ཟེར་རིམ་པ་རིམ་པ་བྱས། འདི་ཁོ་རང་ཡང་ལམ་ཁ་སྔོ་བཞག་རྒྱུ་དེ་ལ་ཁོ་རང་རིམ་པ་རིམ་པ་ཡོང་བསྡད་ཀྱི་འདུག་བ། འདི་བྱས་ཙང་ནམ་རྒྱུན་བརྡར་བའི་ད་ཆུའི་ཁ་ཁ་ལ་ཡང་བཀྱག་ཡོང་མཁན་ཅིག་ཡོད་རེད་བ། འོ་དེ་ཕྱེ་མ་ཞིབ་ཤོས་དེ་རེད། གང་ཟེར་ན་མང་ཆེ་དེ་རེད། ཕྱེ་མ་ཞིབ་ཤོས་དེ་ཆུའི་ཁ་ལ་ཡང་བཀྱག་ཡོང་། ང་ཚོ་འདི་ནས་མར་ལྟ་དུས་ཆུ་རྙོག་པོ་བྱུང་གི་འདུག་བ། རྙོག་པོ་དེ་དེ་རེད། ཡང་ཤོས་དེ། ས་དེ་འདི་རེད་རྡོ་དེ། ད་དེ་ག་དེ་ཁོ་རིམ་པས་རིམ་པས་ཡང་ཟུར་གཅིག་ལ་འདུག་འཁྱེར་ནས་བསགས་ཡོང་གི་རེད། བསགས་ཡོང་པ་དེ་རིམ་པ་བཞིན་དུ་ཨ་ནི་འོ་ད་དེ་ག་ཚོད་རེད་དེ། རྩི་རེ་ཆགས་བསྡད་པ་ནང་བཞིན་དེ་ད་ལྟ་ཁྱེད་རང་འདུག་བྱས་དེ་ཆུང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 ་བཅག་ནས་ཁྱེད་རང་འདུག་ཟ་ཞིག་དེ། ནམ་རྒྱུན་བུ་མོ་དེ་འདྲས་དང་སྤུ་གུ་དེ་འདྲས་ཀྱིས་མང་པོ་ཟ་གི་རེད་ལུང་པ་ཁ་ཤས་ལ། དེ་ནང་ལ་ཡང་ཚན་རིག་པ་ཚོས་བརྟག་དཔྱད་བྱེད་དུས། མི་ནེ་རལ་མང་པོ་འདུག་ཟེར་གྱི་འདུག་ག་མི་ནེ་རལ་གྱི་རྒྱུ། ད་མི་ནེ་རལ་ཟེར་དུས་ང་ཚོ་གཏེར་ཁ་དེ་རེད་པ། གཏེར་རྫས་འདྲ་མ་འདྲ་གི་རྒྱུ་དེ་མང་པོ་འདུག་ཟེར། དེ་ནང་འདྲེས་བསྡད་ཤག་ཟེར། དམིགས་བསལ་གྱི་ལྕགས་ཀྱི་རྒྱུ་དེ་མང་པོ་བྱས། ཁ་ཤས་ཞེ་པོ་ཅིག་ཟ་འདོད་བྱེད་མཁན་དེ་ཚོ་བྱས་ཏེ། གཟུགས་པོ་ནང་ཁྲག་ནང་ལོགས་ལྕགས་རྫས་ཅིག་ཡོད་རེད་པ། དེ་ཉུང་དྲགས་དུས་ཙམ་པ་ཁོ་ཟས་ན་ཨ་ནི་རང་བཞིན་གྱིས་ཅིག་ཞིམ་པོ་རེ་ཅིག་ཚོར་བསྡད་ཀྱི་ཡོད་རེད། འོ་དེ། དེའི་ནང་ལོགས་ལ་ཡ། ས་དེ་འཇམ་པོ་ཞེ་པོ་ཅིག་ཡོད་རེད། འཇམ་པོ་ཞེ་པོ་ཡོད་རེད། ད་ལྟ་ཁ་ལ་ཟས་སོང་ན། འདུག་བྱས་པ་ཡིན་ན་བསྡད་རྒྱབ་པ་ཡིན་ན་ལས་སྤྱིར་བཏང་སོ་མ་འཛིང་མཁན་ཅིག་རེད། འདི་ཡང་ང་ཚོ་ནམ་རྒྱུན། ག་ཚོད་རེད། འཇིམ་སྐུ་བཞེངས་དགོས་རེད་པ་བོད་ལ། འཇིམ་སྐུ་བཞེངས་དུས་ཙམ་པ་འདི་བེད་སྤྱོད་ཅིག་རེད། ས་ཉག་ཟེར་གི་རེད་པ། ད་འདི་ནང་ལ་ཡ། ཅིག་ག་ཚོད་རེད། རེ་ལྕག་པའི་རྩ་བ་ད་ལྟ་ཤོག་གུ་བཟོ་ཡ་རེད་པ། བོད་ཤོག་བཟོས་བཟོས་རེད། འདི་འདྲ་དཀྲིས་དཀྲིས་བཏང་ནས་ཨ་མཉམ་དུ་བརྡུངས་ནས་ད་གང་ཅི་འདི་བྱེད་ཀྱི་རེད། འོ་ཡ། ཨ་ནི་དུ་བ་ཡུལ་མི་ཚོས་ཁང་པའི་ཕྱི་ལ་ཡ་དག་ཞལ་འཇམ་པོ་ཅིག་བཏང་གི་འདུག་བ། འོ་དེ་དེ་རེད། དེ་ཁོ་ཆུའི་ནང་ལ་མར་བརྡུངས་སྦངས་ཚར་སོང་ན་དེ་ནི་དག་པ་འཇམ་པོ་སླ་པོ་བྱེད་ཀྱི་རེད་པ། དེ་འདུག་སེ་མར་དག་ཞལ་བཏང་ཞལ་ཞལ་བཏང་ནས་འོ་འཇམ་པོ་ཆགས་ཀྱི། འོ་ཡ། ད་དེ་རེད། འདི། ཏོག་ཙམ་ཞུ། འདི་སྔོ་ནག་ཆ་ཕྲེང་ཟེར་ནས་རྡོ་ཞོ། རྡོ་ཞོ་ནང་ལ་ཡང་སྔོ་ནག་ཆ་ཕྲེང་དང་ད་ནི་རྡོ་ཞོ་དཀར་པོ་ཡོད་རེད། ད་ནང་བཞིན་ཕ་ནང་དེ་ད་ལྟ་གཅིག་ཡོད་རེད་ཡང་། འདི་སྔོ་ནག་ཆ་ཕྲེང་འདྲ་བོ་ཟེར་མཁན་དེ་རེད། མདོག་འདུག་བལྟས་ཡོང་དུས། སྔོ་ནག་ཆ་ཕྲེང་ཟེར་ནམ་རྒྱུན་སྤྲིན་པ་འཁོར་ཡོང་དུས་ནག་པོ་ནག་པོ་ཞིག་དང་ད་འདྲ་པའི་ངོས་ནས་བཤད་བཞག་རེད། ད་འདི་ལ་ཡང་ཆུ་འདུག་བརྒྱབ་སོང་ན། འདི། མདོག་ནག་པོ་ནག་པོ་ཡོང་གི་འདུག་ད་འདི་ཁྱད་ཆོས་ག་ཡོད་ཟེར་ན་འདུག་སེ་བྱས་ནས། འདུག་སེ་བྱས་ནས་བརྡར་ནས། འདུག་སེ་སྣུམ་ད། ཁྱེད་རང་ད་ལྟ་གཞུག་གུ་སོ་སོ་སོ་བྱས་ནས་འགྲིག་གི་རེད། འདུག་སེ་བརྡར། བརྡར་ནས། འདུག་སེ་དྲི་སྣོམ་ཡོང་དུས་ར་ཤོབ་ཀྱི་དྲི་མ། ར་ཤོབ་ཟེར་དུས་ར་མེ་སྲེག་བཏང་ར་ཁོག་དེ་འདྲའི་མེ་སྲེག་བཏང་ན་དྲི་མ་ཅིག་ཁ་ཡོང་བ། དེ་ཁྱོད་ཚོ་ར་ཁོག་མེ་སྲེག་བཏང་པའི་དྲི་མ་རྒྱུས་ཡོད་པས། ཧ་གོ་མཁན་ག་ཚོད་ཡོད། ཚང་མ་ཧ་གོ་ཡོད་པས། འོ་ཡ། ད། ངས་དཔེ་དེ་བཤད་ཚར་བ། ར་ཤོབ་འདྲ་བ་ཟེར། ད་ར་ཤོབ་འདྲ་བ་ཟེར་དུས། ར་ཁོག་མེ་སྲེག་བཏང་པའི་དྲི་མ་ནང་བཞིན་ཡོད་ཟེར། ར་ཁོག་མེ་སྲེག་བཏང་མ་མྱོང་དུས་དྲི་མ་ཧ་གོ་མ་རེད་བ། བྱས་ཙང་དུ་བ་ལ་ར་རྙིང་པ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲའི་ཅིག་ཚུར་འདུག་ཚང་མ་ཧ་གོ་དགོས་རེད། དེ་ར་ཤོབ་འདྲ་བ་ཟེར་དུས་དེ་འདྲའི་སྒྲུང་དཔེ་ནང་དུ་བ་མང་པོ་ཡོད་རེད། འོ་དེ་ཚོ་དྲི་མ་དེ་ཚོ་ཧ་གོ་ན་ཨ་ནི། ཁོ་དྲི་མ་དངོས་དེ་ག་རེ་ཡིན་ཁོ་ཧ་གོ་གི་རེད་པ། ད་གང་ལྟར་ཡང་སྙིང་འདི་མེ་སྲེག་བཏང་། མེ་སྲེག་བཏང་ན་དཀར་པོ་ཆགས་ཡོང་གི་རེད། དཀར་པོ་ཆགས་ཚར་སོང་ཁོའི་སྒང་ཆུ་བླུགས་སོང་ན་ལམ་སང་རྡོ་ཞོ་ནང་བཞིན་ཆགས་འོང་། ཞོ་ནང་བཞིན་ཆགས་འོང་དཀར་པོ། དེ་ནམ་རྒྱུན་ང་ཚོ་དེ་རྒྱ་གར་དེ་ག་ས་ཁ་ནས་ཟ་དུས་ཅུ་ནི་གཅིག་འདུག་ཨ། ཅུ་ན་ཁ་ནང་གཅིག་བཅུག་ཡ་འདུག་ཨ། འོ་དེ་རྒྱུ་དེ་འདིས་བཟོས་འགྱུར། རྒྱུ་དེ་འདིས་བཟོས་འགྱུར། འོ་ཡ་འདི་ནི་སྔོ་ནག་ཆར་སྤྲིན་ཟེར་མཁན་བྱས། ད་དེའི་དྲི་དེ། འདི་རྡོ་ཞོ་རེད། གཅིག་པ་གཅིག་རྐྱང་རེད། འདི་རྡོ་ཞོ་རེད་དེ་ཡིན་ནའི་རེད་འདི་ཕུག་རོན་མགྲིན་ཁྲ་ཟེར་ནས། ཕུག་རོན་གྱི་མགྲིན་པ་འདྲ་བ་མགྲིན་པའི་ད་ཕུག་རོན་གྱི་མདོག་ཅིག་ཡོད་རེད། ཕུག་རོན་གྱི་ཟེར་ན་ཨང་གུ་ཟེར་གྱི་རེད་པ། ཨང་གུའི་མགྲིན་པའི་འདི་ཙག་སྤུའི་མདོག་ཞིག་འདུག་ང་། འོ་དེ་བལྟས་ནས་བཏགས་བཞག་རྒྱུ་རེད། ཕུག་རོན་མགྲིན་ཁྲ་ཟེར། ད་ནི་དྲི་མ་སྣུམ་པ་ཡིན་ན་གཅིག་པ་གཅིག་རྐྱང་ད་གིན་ནང་བཞིན། འོ་དེ་ཁོ་གཉིས་གཉིས་ཁྱད་ཆོས་གཅིག་པ་རེད། འོ་ཡང་འདི་མདོག་དམར་པོ་ཡོད་རེད། མདོག་དཀར་པོ་ཡོད་རེད། འོ་ཡ། ད་འདི། འདི་ཅུང་ཤིང་རེད་ཅུང་ཤིང་། ད་ང་ཚོ་ནམ་རྒྱུན་མཚམས་མཚམས་འདུག་བསྟན་དུས་མདོག་དཀར་པོ་དེ་ཚོ་མཁར་གོང་། ཁ་སང་དུ་བ་མཁར་གོང་མཁར་གོང་ཟེར་ལབ་བསྡད་སོང་། མཁར་གོང་དང་ཅུང་ཤིང་བར་ཁྱད་པར་ག་ཡོད་ཟེར། མཁར་གོང་འདི་སྤྱིར་བཏང་གི་ང་ཚོ་དཔེ་མཁྲེགས་པོ་ཡོད་རེད། རྡོ་རྒྱུ་ཁོ་རང་མཁྲེགས་པོ་བྱས། མཁྲེགས་པོ་ཡོད་པ་གང་ཞིག་ལ་ང་ཚོ་འོད་ཡོད་པ་དང་མེད་པ་གཉིས་ཀ་ཡོང་གི་རེད་པ། མཁར་གོང་འདི་ལ་མཁར་གོང་སྲིན་ཅན་དང་སྲིན་མེད་ཟེར་ནས། མཁར་གོང་སྲིན་ཅན་ཟེར་མཁན་དེ་ཚོ་སྤྱིར་བཏང་གི་འབུས་ཟས་པ་ནང་བཞིན་ཁོག་པ་ཡོད་དེ་ངས་དེ། ག་ཡིན་ན། Should not come. I should join you or I should leave? ག་ཚོད་ག་དེ་དེ་मैं नहीं देख सकता हूँ। देख सकते हैं, देख सकते हैं। ག་རེ། ཁོ་ཨེམ་ཆི་རེད། ག་ཡིན་ན་ཨེམ་ཆི་ན། एम जी नहीं हूँ मैं। ལ་ནི་ན། Please leave. Thank you. ཨོ་ཡ། དེ་ཁོ་ཚོ་ཚོང་རྒྱག་ཡག་རྩིས་རྒྱག་རེད། བསམ་བློ་པ་ཡང་ག་རེ་སོང་འདུག་ཅུང་མ་གོ་ལ་ཐོག་ག་འདྲེ་ཞུགས་འདུག་ལྟ་དགོས་རེད། ཨོ་ཡ། བྱས་ཙང་ད་དེ་མཁར་གོང་རིགས་དེ་ཡིན་ན་དཔེ་མཁྲེགས་པོ་འདུག་ཨ། རྡོ་རྒྱུ་མཁྲེགས་པོ་བྱས་ལྕགས་པོ་བྱས་ཨ་ནི་སྤྱིར་བཏང་གི་འོད་བཅག་པའི་ཤུལ་ལ་ཡང་འོད་ཆེན་པོ་ཡོད། འོད་ཟེར་དུས་ཙམ་པ་ཤེལ་སྒོ་ནང་བཞིན་འོད་འཚེར་དེ་ངས། འོ་དེ་མཁར་གོང་རེད། ང་ཚོ་སོས་འདུག་ད་ག་ཕྱིན་པའི་དེ་སོ་ནུས་གི་མ་རེད། མཁར་གོང་རིགས་དེ་ཡིན་ན། ད་ཅུང་ཤིང་རིགས་དེ་ཡིན་ན། ང་ཚོ་ད་ཅུང་ཤིང་རིགས་ཡིན་པ་ཐམས་ཅད་ཅུང་ཤིང་ནང་ལ་ཡང་ང་ཚོ་རིགས་ལྔ་ཡོད་པ། ཅུང་ཤིང་ཕོ་ཅུང་མོ་ཅུང་མ་ནིང་ཅུང་ཤིང་བུ་མོ་ཅུང་ཤིང་བུ་ཅུང་ཤིང་ཟེར་ནས་རིགས་ལྔ། རྩ་བའི་རིགས་ལྔ་ཡོད་རེད་པ། ཅུང་ཤིང་རིགས་གང་ཡིན་པ་དེ་ང་ཚོ་སོས་འདུག་བཀོག་སོང་ན་བཀོག་ཐུབ་ཀྱི་རེད། དེ་རྒྱབ་ཡིན་ན་རྒྱབ་ཐུབ་ཀྱི་རེད། སོས་མ་ནོན་ཐུབ་ཀྱི་རེད། འོ་ཡ། ད་དེ་འདི་བྱས་ཡོང་དུས་སྤྱིར་བཏང་གི་ཕོ་ཅུང་དང་བུ་ཅུང་གཉིས་ཀྱི་ཁྱད་ཆོས་བརྗོད་ལ། འདི་ཏོག་ཙམ་མཁྲེགས་པོ་ཡོད་རེད། ཕོ་ཅུང་བུ་ཅུང་གཉིས་དེ། རྒྱུ་དེ་ཏོག་ཙམ་མཁྲེགས་པོ་བྱས། ད་དེའི་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། རྩ་བའི་དབྱེ་བ་ལྔ་རེད། དེ་ལས་ད་དབྱེ་བ་ལྔ་དེ་ནང་ལས་ཡང་འདི་སྟོན་གྱི་རེད། སྟོན་གྱི་རེད། མཆོག་རབ། འབྲིང་། ཐ་ཟེར་ནས་ཡང་རིམ་པ་བཞི་ཡོང་གི་རེད། ད་དེ་ཅི་ཡིན་དུས། དེ་གའི་ནང་ལོགས་ལ་ཡང་མཆོག་རབ་འབྲིང་ཐ་ཚོ་ཚོ་ནང་ལ་ཡང་ཁ་མདོག་དབྱེ་ཡོང་གི་རེད། ཁ་མདོག་དཀར་པོ། ཁ་མདོག་སྔོན་པོ། ཁ་མདོག་སེར་པོ། ཁ་མདོག་དམར་པོ། ཁ་མདོག་ཡང་ཕུག་རོན་གྱི་སྒྲོ་འདྲ་བ། ཁ་མདོག་རིགས་ལྔ། ད་ཁ་མདོག་རིགས་ལྔ་དེའི་ནང་ལོགས་ཁ་མདོག་དཀར་པོ་དེ་ད་རྒྱུ་མ་ཁྱེད་རང་བཤེས་སྤྲིང་བལྟས་ན་ཧ་གོ་གི་རེད། དཀར་པོ་དེ་བད་ཀན་སེལ་བ། མཁྲིས་པ་སེར་པོ་དེ་མཁྲིས་པ་སེལ་བ། སྔོན་པོ་དེ་རླུང་སེལ་བ། ད་ག་ནང་བཞིན་དམར་པོ་དེ་ཁྲག་སེལ་བ། ཕུག་རོན་མགྲིན་ཁྲ་འདྲ་ག་ས་དེ་སྒྲོ་འདྲ་བ་དེ་ཨ་ནི་འདུས་པའི་ནད་སེལ་བ། རླུང་མཁྲིས་བད་ཀན་འདུས་པའི་ནད་རེད་བ། འདུས་པའི་ནད་སེལ་བ་དེ་འདྲ་ཡོད་རེད། ཨ་ནི་རིམ་པས་བྱས་ནས་དེ་རབ་འབྲིང་དབྱེ་བ་མང་པོ་ཡོད། ད་རྒྱུ་མ་ང་ཚོ་ཆ་ཚང་ང་ཅིག་ག་ཐུག་ལ་ཨ་ནི་འགྲེལ་བཤད་རྒྱབ་ཡིན་ན་ཏོག་ཙམ་ངེས་བསྡད་ཀྱི་རེད་བ། གཞན་ངས་མང་པོ་ཞིག་བཤད་ཀྱི་དེ་ཁྱོད་ཚོ་མཐོང་ཅ་ལག་མཐོང་མ་མྱོང་ནས་ཞེ་པོ་ཅིག་ངེས་ཐུབ་མ་རེད། འཁྲུལ་རོགས་རེད། འོ་ཡ། འདི་ཕོ་ཅུང་བྱས། ད་ཕོ་ཅུང་དང་བུ་ཅུང་དེ་གཉིས་གཉིས་བར་ལ་ཏོག་ཙམ་ཁྱད་པར་ཡོད་རེད། བུ་ཅུང་དེ་མཁྲེགས་ཡོད་རེད། ཕོ་ཅུང་ལས། སྤྱིར་བཏང་གི་ཕོ་ཅུང་དང་བུ་ཅུང་དེ་གཉིས་ཀ་རྒྱུ་ཏོག་ཙམ་སྲ་བ་རེད། འོ་ཡ། བུ་ཅུང་དེ། དེ་བུ་ཅུང་རེད། དེ་བུ་ཅུང་རེད་དེ། ད་མཚམས་མཚམས་འདི་ཡོད་རེད། ཅུང་ཤིང་འདི་ནང་ལ་ཡ། ཁ་ཤས་དེ་རྒྱ་ཚ་འདྲ་བ། རྒྱ་ཚ་རྒྱ་ཚ་ཟེར་དུས་ཙམ་པ། ཚ་ཁོ་རང་གྲུ་བཞི་གྲུ་བཞི་གྲུ་བཞི་ཡོང་གི་རེད། རང་བྱུང་གི་རེད་ཡང་དེ། འོ་དེ་ཅུང་ཤིང་དེ་དེ་འདྲའི་རིགས་དེ་འདྲ་ཡོང་གི་རེད། ད་ཁ་སང་ང་གཉིས་ཚལ་དེ་ལ་གཉིད་མ་སོང་། གྲུ་བཞི་གྲུ་བཞི་ག་འདྲས་བཅག་པའི་ནས་རྦད་དེ་གྲུ་བཞི་གྲུ་བཞི་གྲུ་བཞི་ཆགས་ཡོང་གི་རེད། འོ་དེ་འདྲའི་རིགས་གཅིག་བྱས། གཅིག་རིགས་གཅིག་རྟ་སོ་བཅག་པ་འདྲ་བ། རྟ་སོ་བཅག་པ་ཟེར་མཁན་དེ་ཚོ་འདི་ཚོ་གྲས་རེད། མར་བཅག་ཡོང་དུས་རྟའི་སོ་ཡོད་རེད་པ། རྟའི་སོ་ད་ང་ཚོ་རྟ་གསོན་པའི་སོ་ད་བཅག་གི་མ་རེད། རྒྱུ་མ་ཁྱེད་རང་ཚོ་དུ་བ་རྟ་ཤི་བསྡད་པའི་རྟའི་མགོ་དེ་འདྲས་ཡོང་གི་རེད་པ། རྟ་མགོ་དེ་འདྲས་རྟ་དང་སོ་དེ། སོ་དེ་མར་ཅིག་བཅག་དང་དུམ་བུ་བཅག་ཡོང་དུས་ནང་ལོགས་དེ་འདྲ་པོ་ཡོད་རེད་རྟ་སོ། འོ་དེ་གཉིས་ཕོ་ཅོང་དང་བུ་ཅོང་གཉིས་ཀྱི་ཁྱད་ཆོས་དེ་རེད། གཞི་རྩའི་ཁྱད་ཆོས་བཤད། འདི་ཡང་ཕོ་ཅོང་རེད། འདི་ཡང་ཕོ་ཅོང་རེད། ད་ཕོ་ཅོང་ནང་ལོགས་ལ་ཡང་ཡང་། དེ། འདི་ཡང་ཏོག་ཙམ་མཉེན་པ་ཡོད་རེད། དེ། སེན་མོས་མཚམས་མཚམས་སེན་མོས་ཐུབ་ཀྱི་འདུག་བ། སེན་མོས་ཐུབ་དེ་ད་དེའི་ནང་ལ་ཡང་ཡང་། ས་ལོས་སྣ་ཚོགས་འདུག་རིམ་པ་གསུམ་ཆགས་བསྡད་འདུག་བ། འདིའི་སྒང་ལ་གཅིག་ཆགས། འདིའི་བར་ལ་གཅིག་ཆགས། ཡང་སྟེང་འདི་ལ་གཅིག་ཆགས་ནས་རིམ་པ་རབ་དེ། ད་དེ་ཚོ། སྤྱིར་བཏང་གི་ཅོང་ཞིའི་རིགས་གཅིག་ཡིན་པ་ལ། ས་ལོས་དང་མཉེན་ལོས་ཁྱད་པར་ཐོག་ནས་ཕོ་མོ་དབྱེ་བ་བཤད་བཞག་པ་རེད། ཕོ་གཉིས་འདི་སྲ་བ་བྱས། མོ་གཉིས་འདི་ཏོག་ཙམ་མཉེན་པ་ཡོད་རེད། མཉེན་པ་ཡོད་རེད། མཚམས་མཚམས་སེན་མོས་དེ་འདྲས་བསྡུར་བ་ཡིན་ནའི་བསྡུར་ཐུབ་ཀྱི་རེད། ཨ་ནི་ལྷག་པར་དུ་སོ་རྒྱབ་སོ་དེ་རྒྱབ་ནི་དེ་བས་ཀྱང་མཉེན་པ་ཡོད་རེད། འོ་ཡ། ད་དེ་ཡང་ཅོང་ཞི་རེད། ད་དེ་མ་ནིང་ཅོང་ཞིའི་ཁོངས་ལ་བཞག་ཡོད་རེད། མ་ནིང་ཅོང་ཞི། མ་ནིང་ཅོང་ཞིའི་ནང་ལོགས་ཀྱི་ཅོང་ཞི་ཐ་མ་ཅིག་ཡོད་རེད་བ། མ་ནིང་ཅོང་ཞིའི་ནང་ལོགས་ལ་མཆོག་རབ་འབྲིང་ཐ་ཟེར་ཡོད་རེད། ཐ་མ་དེ་རེད། དེ་ནང་ཏོག་ཙམ་སྲ་ཉག་འགྲོ་ད་འདྲེས་བསྡད་པའི་བཟོ་རེད། ད་དེ་ཚོའི་གྲས་དེ་ཅོང་ཞི་ཆགས་ཡ་དེ་སྣ་ཚོགས་རེད། ཁ་སང་ང་ཚོ་ཕ་ནས་ཕར་ལྟ་ག་འགྲོ་དུས་རི་ཁོ་རང་གི་ཁོག་པའི་ནང་ལོགས་ལ་ཡ། ཅོང་ཞི་ཁོ་རང་ཆགས་ཡག་གི་རྒྱུ་ཅིག་ཡོད་རེད་པ། འོ་དེ། རྒྱུ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆུ་དེ་རྦད་དེ་རྒྱུན་མ་ཆད་པར་མར་བབས་ཡོང་དུས་ཁོ་གཅིག་སྒང་གཅིག་ཏུ་བསགས་བཞག་པའི་བཟོ་བྱས་ནས་ཨ་ནི་ང་ཚོ་དྲེག་པ་དུ་མ་སོང་ནས་བསགས་པའི་བཟོ་ཆགས་ནས་རིམ་པ་དུ་ཆགས་ཡོང་གི་དེ་འདི་ལྟ་ཡོང་དུས་ང་ཚོ་དེ་གཅིག་རིམ་པ་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་དེ་ཚོ་ག་ལེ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 ་བསགས་བཞག་པའི་འོ་དེ་འདྲའི་གི་རྣམ་པ་ཅིག་རེད། ད་ཁོང་ཚོའི་དུང་འདི། འོ་ཡ། ད་འདི་མོ་ཅོང་གི་གྲས་རེད། མོ་ཅོང་འབྲིང་། མོ་ཅོང་འབྲིང་འདི་ད་ཏོག་ཙམ་ཡང་སོབ་སོབ་ཡོང་གི་འདུག་བ། སོབ་སོབ་དེ་འདྲས་ཡོང་གི་རེད། ད་ད་དུང་ཁ་སང་གཅིག་ཡོད། མོ་ཅོང་གཅིག་ད་དེ་དེ་ལེན་ཡོད་ས་མ་རེད། ཁྱད་པར་ཡོད་མ་རེད། མོ་ཅོང་འབྲིང་འདི་ནང་གཅིག་དེ་ཡོད་རེད། འཁྱག་པ་ཡོད་རེད་པ། འཁྱག་པ། ད་ང་ཚོ་འཁྱག་པ་མཐོང་མྱོང་མཁན་ཡིན་ན། འདི་མ་རེད། འདི་མ་རེད། ད་འགྲིག་འགྲིག་ད་འགྲིག་འདི་ན་མི་འདུག་འདི་མ་རེད། མ་རེད། མ་རེད། འོ་ཡ། ད་འདི་འགྲིག་རེད། ནམ་རྒྱུན་ད་འཁྱག་པ་མཐོང་མ་མྱོང་ན་ད་འདི་རེད་པ། གནམ་གྲང་ས་ང་ཚོ་དོ་ནས་ཡང་ས་མཐོ་ས་ད་ཕལ་ཆེར་ཁྱེད་ཚོ་མང་ཆེ་མཐོང་ཡོད་རེད། དགུན་ཁ་དུ་བ་ང་ཚོ་འདུག་ཆུ་དེ་འདྲའི་ཤོད་ཆུ་འཁྱིལ་བསྡད་པ་དེ་འདྲའི་འཁྱག་པ་ཆགས་ཡོང་དུས་འཁྱག་པ་ལ་ཡང་རི་མོ་ཤིག་ཤིག་ཆགས་ཡོང་འདུག་བ། དེ་འདྲའི་ཟེར། ཨོ་དེ་ནང་བཞིན་ཡོད་དེ་ངས་དེ་ད་ལྟ་དེ་མོ་ཅོང་འབྲིང་འདི་ནང་ལ་འདི་འབྱོར་འཁྱག་པ་འཁྱག་པ་འདྲ་བོ་ཟེར། ཨོ་དེ་གསུངས་པ་རེད། འདིའི་འབྲིང་བྱས། ཨོ་ཡ། ད་འདི་མོ་ཅོང་འབྲིང་འདིར་ཡང་། འདི་དེ། འདི་འདྲས་ཆགས་ཡོང་གི་འདུག་ག་ནམ་རྒྱུན་མཚམས་མཚམས་འདི། ཡང་དཀར་པོ་སྦལ་རྒྱབ་ཟེར་མཁན་ཅིག་ཡོད་རེད། དཀར་པོ་སྦལ་རྒྱབ་དུང་རྩེ་བཤད་ཀྱི་རེད། སྦལ་རྒྱབ་དེ་ལ་ཕོ་སྦལ་མོ་སྦལ་གཉིས་སུ་དབྱེ་བ་ཕྱེ་གི་རེད་པ། སྦལ་པ། སྦལ་པའི་སྒལ་པ་ནང་བཞིན་རལ་པ་རལ་པ་ཡོད་དེ་ངས། འོ་དེ། ད་དེ་ཡིན་རྒྱུ་བྱས་ན་ཅོང་ཞི་རང་རེད། ཅོང་ཞིའི་རྒྱུ་རང་རེད། ད་ཡིན་ནའི་མཇུག་མ་ང་ཚོ། དཀར་པོ་སྦལ་རྒྱབ་ཕོ་སྦལ་མོ་སྦལ་གཉིས་ཟེར་དུས་མཇུག་མ་ཡང་སྦལ་རྒྱབ་ཚད་པའི་ནས་མདོག་དེ་འདྲ་པོ་ཅིག་ཅོང་ཞི་འདྲ་པོ་ཡོད་པ་གང་ཞིག་ཡང་། དེ་སྦལ་རྒྱབ་དེ་ཚོ་ལྗང་པོ་ཡོང་གི་རེད། འདི་ཆུས་བསགས་བཞིན་ཡོད་རེད་པ། སྦལ་རྒྱབ་དེ་ཚོ་གྲས་དེ། དེ་མེ་རི་འབར་ནས་ཡར་ཁོལ་ཡོང་དུས་ག་པོ་ཆགས་ཡོང་དུས་ང་ཚོ་གཅིག་ཡོང་གི་འདུག་ག་ཐུག་པ་དེ་འདྲའི་ཆུ་ཡིན་ན་སྦག་སྦག་སྦག་ཟེར་ག་པོ་ཞེ་པོ་སྐྱོ་མ་དེ་འདྲ་བསྐོལ་ཡོང་དུས་འབོ་ག་ཡར་ཐོན་ཐུབ་ལ་མ་ཐུབ་བྱས་ནས་ཡར་སྦོག་སྦོག་ཆགས་ཡོང་གི་འདུག་ག་འོ་དེ་ནང་བཞིན་སྦལ་རྒྱབ་དེ་ཚོ་འོ་དེ་འདྲ་ཆགས་ཡོང་གི་ད་དེ་སྦལ་རྒྱབ་རི་མོ་དེ་ག་ཚོད་རེད། ཞིབ་ལུས་དང་རྩིང་ལུས་ཁྱད་པར་ཐོག་ནས་ཨ་ནི་ཕོ་མོ་བཤད་བཞག་རེད། ཕོ་ཡིན་ན་རྩིང་ང་བྱས། མོ་ཡིན་ན་ཨ་ནི་དེ་རེད། ད་ཅོང་ཞི་དང་ད་དེ་ཆགས་སྟངས་དེ་ཚོ་གྲས་མང་པོ་ཅིག་བསྡད། ད་དེ་ལག་ལ་ཆུང་ཆུང་ཅིག་ཆགས་བསྡད་རེད་བ། ཆུང་ཆུང་ཅིག་ད་དེ་ཚོ་མང་ཆེ་བྲག་ཕུག་པའི་ནང་ལ་ཆགས་བསྡད་ཀྱི། ད་དེ་མོ་ཅོང་ནང་ལོགས་ནས་མཆོག་དེ་རེད། མོ་ཅོང་ནང་ལོགས་ནས་མཆོག་དེ། ཅོང་ཞི་བ་ནུ་ཟེར་བའི་ནུ་མ་ནང་བཞིན། ད་དེ་ཚོ་བྲག་སྒང་འདུག་བྱས་ནས་ཁ་ཤས་ཅིག་ཆུ་ཁོ་རང་རང་གི་འོ་འདུག་བྱས་རིམ་པ་རིམ་པ་བྱས་ནས་མར་བབས་ཡོང་བབས་ཡོང་བབས་ཡོང་ནས་བའི་ནུ་མ་ནང་བཞིན་མར་རིང་པོ་བྱས་ཁ་ཚ་བྲག་ཕུག་དེ་འདྲའི་ནང་ཡོད་རེད། འོག་ལས་འདུག་བྱས་ཏེ། སྟེང་ཤོད་གཉིས་འདུག་བྱས་ནས་འོག་དེ་ཐིགས་པ་བརྒྱབ་ནས། རྩ་བ་དེ་གཏིང་པ་དེ་སྦོམ་པོ་བྱས། རྩེ་དེ་ནས་ཡང་རིམ་པས་རིམ་པས་ཕར་ཕྱིན་ནས་གང་བྱས་བའི་ནུ་མ་ཟེར་ནས། ཅོང་ཞི་བ་ནུ་ཟེར་བྱས་ནས། འོ་དེ་མོ་རིགས་ཀྱི་ནང་ལོགས་ནས་མཆོག་དེ་ཆགས་བསྡད་འདུག་ད་དེ་ཚོ་བུ་མོ་ཅོང་ཞི་ཐ་མ་རེད། དེ་ཚོའི་གྲས་ཐ་མ་རེད། ད་དེ་ད་ལྟ་འབྲིང་པོའི་གྲས་རེད། ད་འདི་ནང་ལ་ཡང་འདི་ཡོད་རེད། ཅོང་ཞི་རེད་ཡང་དེ། ད་དེ་ཕྱུ་ར་འདྲ་བ། འོག་ལ་ཕྱུ་ར་འདྲ་བ་ནང་བཞིན། ཕྱུ་ར་འདུག་ཨ། ཕྱུ་རའི་ནང་ལ་གཉིས་ཡོད་རེད། ཕྱུ་ར་གཅིག་ང་ཚོ་ནམ་རྒྱུན་དུ་བ་ཟས་དེ་ཡང་མཁྲེགས་པོ་ཅིག་བོད་ལ་ཕྱུ་ར་དེ་འདྲས་ཅིག་ཡོད་རེད། སྐྱ་སོབ་སོབ་ཅིག་ཡོད་རེད་ཨ། འོ་ད་དེ་ནང་བཞིན་ཡོད་རེད། དེ་ཕྱུ་ར་འདྲ་པོ་ཡོད་རེད། རྡོ་ཁོ་རང་ཕྱུ་ར་འདྲ་པོ་བྱས་ནས། འོ་དེ་ལ་ཡང་ཕྱུ་ར་འདྲ་བ་ཟེར། འདི་ཡང་ཡིན་རྒྱུ་ཅོང་ཞིའི་རྒྱུ་རང་རེད། ཁོ་རིམ་པས་ཆགས་བསྡད་ཡོད་རེད། ད་ཅོང་ཞིའི་རྒྱུ་དེ་དེང་སང་ཚན་རིག་པའི་བཤད་སྟངས་རབ་བྱས་ཡོང་དུས་འདི་རེད། དེ་ནང་ལ་སྐྱ་ཆེམ་མང་པོ་འདུག་ཟེར་གྱི་འདུག་བ། སྐྱ་ཆེམ་དེ། ད་དེ་འདྲས་རེད་དེ། སྤང་སྒང་སྤང་འདུག་ད་དེ་ཅོང་ཞི་ཆགས་སྟངས་དེ་རེད། ད་ཁ་སང་ང་ཚོ་བྲག་ནས་མར་ཏོག་ཙམ་ཆུ་བབས་ཡོང་གི་རེད་བ། ཆུ་བབས་ཡོང་དུས་རྩྭ་ཡི་སྙིང་སྟོབས་སྐྱེས་བསྡད་འདུག་བ། ད་དེ་ཚོ་ཅོང་ཞི་ཆགས་ཡོང་གི་རེད་དེ། ད་དེ་སྒང་ཁོ་རིམ་པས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 ་ས། ད་ཅོང་ཞི་དེ་དེ་འདྲས་མ་ཆགས་གོང་ལ་ཡ་རྒྱུ་དེ་དེ་འདྲས་རེད་དེ། བྱེ་མ་ནང་བཞིན་ཅིག་དེ། དེ་འདྲས་ཡོང་གི་འདུག་བ་དེ། བྱེ་མ་ནང་བཞིན་ད་ལྟ་ཁྱེད་རང་ཚོ་ཕུག་ཞུ་ཡ་དེ། འདི་རེད། ཅོང་ཞིའི་རྒྱུ་འདི་རེད། ད་འདི་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་ཁོ་ག་ལེ་ག་ལེ་ཉི་མ་ཕོག་ཡང་དེ་བྱས་ཡོང་དུས་ཁོ་ག་ལེ་ག་ལེ་མཁྲེགས་པོ་ཆགས་བྱས་ནས། ཉི་མ་ཕོག་ཡང་ཆུ་བྱས། ཉི་མ་ཕོག་ཆུ་བྱས་འདུག་སེ་རིམ་པ་རིམ་པ་ཆགས་ཡོང་དུས་ཨ་ནི་གཞི་ནས་ཁོ་རྡོ་དེ་མཁྲེགས་པོ་ཆགས་འགྲོ་གི། ད་ཡིན་ནའི་མཁྲེགས་པོ་ཆགས་ཡ་དེ་དུས་ཚོད་ཐུང་ཐུང་ནང་ལ་ཉི་མ་10་15་དེ་འདྲའི་ནང་ཆགས་ཡོང་གི་མ་རེད། ད་དུས་ཚོད་རིང་པོ་འགོར་གི་རེད་བ། འོ་ཡ། ད་དེ་ཚོ་མང་ཆེ་འདི་རེད། རྡོ་དེ། རྡོ་ཆིན་ཏུ་ཟེར་མཁན་དེ། ཆིན་ཏུ་ཟེར་དེ་ང་རང་ཚོའི་མཆིན་པའི་རྡོ་ནང་བཞིན། འོ་དེའི་རྒྱུ་མཚན་ཐོག་ནས་བཤད་བསྡད་ཡོད་རེད་པ། ད་དེ་ཚོའི་གྲས་དེ་མང་ཆེ་ང་ཚོ་དུ་བ་ལ་ད་ལྟ་རྡོ་དེ་རྡོ་ཕུག་རོན་མགྲིན་རྡོ་དེ་གཅིག་ཡང་འདུག་འོ་དེ་ཁྲིད་འོ་དེ་འོ་དེ། ད་ཆིན་ཏུ་དེ་ཚོའི་གྲས་རེད། ད་ག་ནང་བཞིན་རྒྱུ་མ་སྨུག་པོ་སྦལ་རྒྱབ་དེ་ཚོའི། འདུག་རྡོ་ལ་འཕུར་ཡོང་དེ། ཚོན་ཐོན་ཡོང་གི་འདུག་བ། འོ་དེ་རེད། ད་དེ་ཚོ་ཁོ་རང་དམིགས་བསལ་གྱི་རྡོ་ཁོ་རང་གི་ཁྱད་ཆོས་རེད། རྡོ་ཁོ་རང་མཆིན་པའི་རྡོ་ནང་བཞིན་བྱས་མཁྲེགས་པོ་དེ་འདྲ་ཡོད་མ་རེད། འདུག་སེ་འཕུར་སོང་ན་དེ་ཚོན་ཐོན་ཡོང་གི་འདུག་བ། ཁ་ཤས་འདི་ཚོན་བཟོ་གི་རེད། རི་མོ་འབྲི་ཡ་ཚོན། ཚོན་མདོག་ཚོན་བཟོ་ཡོང་དུས། འོ་འདི་ཆིན་ཏུ་ཟེར་བྱས། འོ་ཡ། ད་ཁ་སང་ང་ཚོ་རྡོ་རང་འདྲ་རང་འདྲ་ཟེར་ལབ་ཡིན་པ། རྡོ་རང་འདྲ། རང་འདྲ་གཉིས་ཡོད་རེད་མ། དེ་ཁྲག་གཅིག་བྱས། སྦོམ་པ་དེ་དེ་འདྲས་ཡོད་རེད། ད་ལྟ་དེ་ཁ་སང་ང་ཚོ་ར་ཁོག་ངོ་མ་ཞིག་རྙེད་སོང་བ། རྒྱ་རའི་ར་ཁོག་ནང་བཞིན། ད་དེ་སྦོམ་པོ་འདུག་ཁ་སང་དེ་གི་སྔོ་དེ་རང་སྔོ་ཡང་ཅིག་ཡོད་པ། རིང་པོ་ཆེན་པོ་ཞིག་ཆེན་པོ་ཞིག་ཅིག་ད་དེ་ཚོ་གཅིག་པ་རེད། ཁོ་རང་འདུག་སྒོར་སྒོར་བྱས་འདིར་འཁྱིལ་བསྡད་འདུག་འཁྱིལ་བསྡད། ད་དེ་ཚོའི་གྲས་དེ་མང་ཆེ་འདི་རེད། ག་སོ་རེད། དབྱིབས་དེ་འདྲའི་ཆགས་ཡ་དེ་ཚང་མ་འདི་རེད། སྔོན་མ་རྒྱ་མཚོ་རེད་པ། འདུག་པ། ཚང་མ་རྒྱ་མཚོ་བྱས། རྒྱ་མཚོ་ཡིན་དུས་དེ་ཚོ་མཚོ་གནས་སྲོག་ཆགས་གྲས་རེད། དེ་ཚོའི་གྲས་རིགས་གཅིག་དེང་སང་སྲོག་ཆགས་དེ་ཚོ་མཐོང་ཡ་ཡོད་རེད། ད་དེ་ལོ་ཁྲི་ཁྲི་མང་པོའི་རྗེས་ལ་ཡ་རྒྱ་མཚོ་ཁོ་རང་མར་འབྲི་ཚར་བའི་རྗེས་ལ་ཨ་ནི་ཆུ་མར་འདུག་སེ་རྒྱུག་འགྲོ་དུས་དེ་ཚོའི་གྲས་དེ་ཉ་ནང་བཞིན་མ་རེད་པ། ཁོ་འཕག་འཚག་ཚ་པོ་ཡོད་མ་རེད། མང་ཆེ་ཁོ་རང་འགུལ་སྐྱོད་རྒྱག་དུས་ཀུལ་ཀུལ་ག་ལེར་འགྲོ་མཁན་དེ་འདྲ་རེད། དེ་ནི་ཡིན་ན་ཡང་ལས་བསྡད་ཡོད་རེད་པ། སྐམ་ས་ལ་ཡ། སྐམ་ས་ལས་བསྡད་ནས་འདི་ནི་ལོ་ཁྲི་མང་པོ་ཕྱིན་པའི་རྗེས་ལ་ཡ་ཁོ་ས་འོག་ལ་ཡ་འདི་བྱས་ནས་ག་ལེ་ག་ལེ་ཁོ་ལ་ངོ་བོ་དེ་འགྱུར་རྡོ་ལ་ཡ་ཕར་འགྱུར་ཕྱིན་འགྱུར་རྡོ། ད་ཁ་ཤས་ནག་པོ་ཡོང་གི་འདུག་པ། ཁ་ཤས་འདི་ནང་ལ་ཡང་གསེར་མདོག་ནང་བཞིན་འོད་རྒྱག་མཁན་དེ་འདྲ་ཡོང་གི་རེད། ད་ཁོ་རྒྱུ་འདྲ་མ་འདྲ་རེད། འཇར་པན་ལ་དེ་འདྲ་ཡོང་གི་འདུག་དུང་དཀར་གཅིག་འདུག་དུང་དཀར་གཅིག་རིགས་གཅིག་ད་དེ་ས་འོག་ལ་ཡ་ལོ་མང་པོ་བཞག་ན་ཚང་མ་གསེར་ཆགས་འགྲོ་གི་རེད། བྱས་ཙང་རྒྱུ་ཁོ་རང་རང་བཞིན་གྱིས་ཕར་ངོ་བོ་འགྱུར་ཕྱིན་འདྲ་ཡོད་ས་རེད། འོ་དེ་རྡོ་རང་འདྲ་ཟེར་ནས་ད་དེ་ར་ཁོག་གི་ནང་བཞིན་གྱི་རི་མོ་ཡོད་རེད། ཁོ་རང་དེ་ཉག་ག་འདུག་ག་དེ། དེ་ཉག་ཐབས་འདུག་ག་དེ། རྭ་ཅོ་དེ་ཚོ་ལ་འདི་ཡོང་གི་འདུག་ག་འོ་དེ་རྡོ་རང་འདྲ་ཟེར་དེ། འོ་རྒྱུ་མཚན་དེ་རེད། འོ་ཡ། ད་དེ་ཚོའི་གྲས་དེ་རྡོ་དེ་ཚོའི་གྲས་དེ་མང་ཆེ་ཡིན་རྒྱུ་ཁོ་རང་རང་རེད་འདི། ད་རྡོ་ཁོ་རང་ད་དེ་སྔོ་ནག་ཆ་སྤྲིན་དང་དེ་འདྲས་ཡོང་ང་། འདི་འདྲས་རྡོ་རྒྱུ་མང་པོ་འདྲེས་བསྡད་ཡོད་རེད་དེ། ཡིན་ནའི་མང་པོ་ཅིག་འདི་འདྲས་ཆགས་ཡོང་གི་འདུག་བ། ད་ལྟ་རང་འདྲ་དང་མན་ཙི་ར་དང་རྡོ་དུང་འདྲ་ཟེར་མཁན་ཅིག་ཡོད་རེད་བ། ཁ་ཤས་འདི་འདྲས་ནང་ཆགས་ཡོང་གི་རེད། བྱས་ཙང་ཁ་ཤས་རྒྱ་འདི་ཁྲོམ་ལ་བཙོང་ཡ་ཡོད་རེད། ལ་དྭགས་ཡུལ་བ་ལ་ཡོད། ད་ས་ཆ་ཁག་མང་པོ་ལ་ཡོད་རེད། སྔོན་མ་རྒྱ་མཚོ་ཡིན་པ་ཡང་མེ་རི་བྱུང་བསྡད་པ་དེ་འདྲས་ས་ཆ་ལ་ཡ། ཁོ་རྡོ་ཁོ་འདུ་འདྲས་བཅག་ཡོང་དུས་དཀྱིལ་ལ་ཡ་དེ་འདྲས་ཐོན་ཡོང་འདུག་བ། འོ་དེ་རེད། འོ་ཡ། ད་འདི་རྡོ་གི་ཝང་ཟེར་ལབ་གི་རེད། རྡོ་གི་ཝང་། ད་ཡིན་ནའི་ཁོ་རང་རྡོ་དེ་ཚོ་ཚང་མ་གི་ཝང་ནང་བཞིན་ཆགས་བསྡད་མཁན། ད་འདི་སྨིན་པོ་མ་རེད། རྡོ་གི་ཝང་ཁ་ཤས་ད་དེ་བཟོ་ལྟ་རིག་རིག་རིག་རྐྱང་དེ་འདྲས་བྱས། བཅག་སོང་ན་ནང་ལོགས་འདི་ དེ་ལས་བང་རིམ་ཆགས་ཡོང་གི་འདུག་ག། རིམ་པ་ཡོད་རེད། སྒྱེ་བང་ནམ་རྒྱུན་ང་ཚོ་སྒྱེ་བང་ཟེར་དུས་ཙམ་པ་མང་ཆེ་ཆགས་ས་དེ་མཆིན་པའི་ག་ས་མཁྲིས་པའི་ནང་ཆགས་ཡོང་གི་རེད་པ། མཁྲིས་པ། དཔེར་ན་གླང་ཆེན་སྒྱེ་བང་ཡིན་ན་ཡང་གླང་ཆེན་གྱི་མཁྲིས་པའི་སྣོད་ནང་ལ་ཆགས་ཡོང་གི་རེད། ད་ག་ནང་བཞིན་གླང་ལ་སྒྱེ་བང་ཡོད་རེད། ཨ་ནི་ར་དང་བ་ཕྱུགས་དང་དེ་ཚོ་ཚང་མ་ལ་སྒྱེ་བང་ཡོད་རེད། ང་ཚོ་མི་ལ་སྒྱེ་བང་ཡོད་རེད། སྒྱེ་བང་སྒྱེ་བང་ཟེར་ལབ་བསྡད་ཡ་དེ་མང་ཆེ་མཁྲིས་པའི་ནང་ཆགས་བསྡད་ཀྱི་རེད། མཁྲིས་པའི་རྡོ་ཅིག་ཡོད་རེད་པ། ཡིན་རྒྱུ་བྱས་ན་མཁྲིས་པའི་རྡོ་དེ་ལ་གཉིས་ཡོད་རེད། མཁྲིས་པའི་རྡོ་དེ་ལ་ཡང་རིགས་གཅིག་དེ་ག་རེ་ཟེར་ན། ད་ལྟ་ཅོང་ཞི་འདྲ་བོ་ནང་བཞིན། ད་ལྟ་སྐྱ་སོབ་སོབ་ཞིག་འདུག་ག། ཆུ་རུད་འདྲ་བོ་ཞིག་དེ་འདྲའི་ནང་བཞིན་ཆགས་བསྡད་མཁན་གཅིག་ཡོད་རེད། འདི་ཁོ་རང་ཚོ་དེང་སང་ཚན་རིག་པས་ཟེར་གྱི་ཡོད། འདི་དེ་ག་ས་དེ་འདི་ན་སྐྱ་ཆེན་གྱི་རིགས་དེ་ཆགས་ཡོད་རེད། ད་རིགས་གཅིག་ག་རེ་ཟེར་ན་མཉེན་པོ་ཅིག་ཡོད་རེད། རྡོ་རྒྱ་སྨུག་ཡིན་བསྡད་མཁན་ཅིག་འདི་མར་དེང་སང་མཁྲིས་རྡོ་བཏོན་ཚར་ནས་དུས་ཁ་ཐུག་ང་ཚོ་ག་ལེ་ལ་དེ་ག་སོ་རེད། བི་ལེ་ཌི་འདྲ་བོ་ཅིག་གི་ཁ་གཤགས་སོང་ན། འདི་ནང་ལོགས་ལ་ཡ་འདུག་ཆགས་བསྡད་ཡོད་རེད། ང་ཚོ་བཙོང་ཁ་གཤགས་པ་ནང་བཞིན་བཙོང་རིལ་རིལ་དེ་འདུག་གཤགས་སོང་ན་རིམ་པ་རིམ་པ་ཡོང་གི་འདུག་ག། ནང་ལ་རིམ་པ་ཕར་ཕྱི་ལ་རིམ་པ་བྱས་འདུག། འོ་དེ་ནང་བཞིན་སྒྱེ་བང་དང་མཁྲིས་རྡོ་དེ་ཚོ་དོན་དག་གཅིག་པ་རེད། ཡིན་རྒྱུ་ཅན་མཁྲིས་པའི་ནང་ཆགས་པའི་རྡོ་རེད། གླང་ཆེན་དང་སྒྱེ་བང་དེ་ཚོ། བྱས་ཙང་ཁོ་བཅག་ཡོང་དུས་ཙམ་པ་འདི་ནང་ལོགས་ལ་ཡ་རིམ་པ་རིམ་པ་ཆུའི་རི་མོ་ནང་བཞིན་རིམ་པ་རིམ་པ་ཆགས་ཡོང་ཡ། འདི་ག་རེ་ཟེར་ན་ཐོག་མ་རང་ནས་མཁྲིས་པའི་ནང་ལོགས་རྩི་ཆགས་ནས། རྩི་ཆགས་ཟེར་དུས་ཁོ་རང་གི་སྒྱེ་བང་ཆགས་ཡག་གི་རྒྱུ་ཅིག་ཡོད་རེད་པ། ཆུང་ཆུང་ཅིག་གང་ཨ་ནི་ག་ལེ་ག་ལེ། ད་ཟས་དང་ག་རེ་ནས་ནམ་རྒྱུན་ཆག་ཆེན་ང་ཚོ་དེ་གོམས་གཤིས་ཀྱི་ཐོག་ནས་ཟས་དེ་ཡ་དེ་ག་དེ་མཁྲིས་པའི་ནང་ལོགས་རྩི་ཆགས་ནས་ཨ་ནི་ཁོ་རིམ་པས་རིམ་པས་ཁོའི་སྒང་ལ་བཏུམས་ནས། ཁོའི་སྒང་བཏུམས་བཏུམས་པའི་རྗེས་ལ་ཨ་ནི་ཁོ་རིམ་པ་དེ་ཆགས་བསྡད་པ་རེད་པ། བྱས་ཙང་དེ་ནམ་རྒྱུན་ང་ཚོ་མི་ལ་ཡ་མཁྲིས་པའི་ནང་རྡོ་མང་པོ་ཆགས་ཡ་དང་དེ་ཚོ་གྲས་དེ་ཚོ་མང་ཆེ་དེ་འདྲ་རང་རེད། ཞག་རྩི་དང་སྐྱུར་མོའི་རིགས་དང་དེ་འདྲ་མང་པོ་ཟ་དྲགས་ནས། འོ་དེ་འདྲ་བྱས་ནས་ཨ་ནི་ཁོ་དྭངས་རྩི་དྭངས་སྙིགས་ཡག་པོ་ཕྱེ་མ་ཐུབ་བྱས། ཨ་ནི་སྐོམ་གྱི་རིགས་དེ་ཚོ་འཐུང་ཡག་ཉུང་དྲགས། འོ་དེ་འདྲ་བྱས་ནས་ཁོ་རྡོ་ཆགས་ཡོང་གི་རེད་པ། འོ་དེ་རེད། དེ་འདྲ་བཙེམ་ཅིག་བཙེམ་རི་མོ་བཙེམ་འཕྲོག་པ་དང་འཕྲོག་པ་ཞིབ་པ་ཅིག་ཅིག་ད་འཕྲོག་པ་ཅིག་འོ་ཡ། ད་དེ་རྡོ་དེ་འདྲ་ཅིག་ཤིག་ད་དེ། ད་ལྟ་དེ་ད་ལྟ་ང་ཚོ་མན་ཙི་ར་ཟེར་ལབ་བསྡད་ཀྱི་ཡོད་པ། དེ། དེ་ག་གསུམ་ཀ་རེད་མན་ཙི་ར། དེ་འདུག་པ། མན་ཙི་ར། རི་མོ་དེ་ཧྲོག་ག་ཅིག་བྱས། དེ་ནས་བར་མ་ཅིག་བྱས། དེ་ལས་ཆུང་བ་ཅིག་བྱས། ད་དེ་གའི་མན་ཙི་ར་མ་རེད་ད། དེ་གའི་མན་ཙི་ར་མ་རེད། རྡོ་དེ་ནང་བཞིན་རེད། རྡོ་དེ་འདྲ་ནང་བཞིན། ཁོ་བཅག་ཚར་བའི་རྗེས་ལ་དཀྱིལ་ལ་ཡང་ཆགས་དེ་ད་དེ་ཕྱི་ལོགས་ཀྱི་མན་ཙི་ར་དེ་ཚོའི་ཕྱི་ལོགས་ཀྱི་ཤུབས་དེ་རེད། པགས་པ་དེ། པགས་པ་དེ་རེད། ད་ཡིན་ནའི་ཁོ་རང་མན་ཙི་ར་གི་དབྱིབས་དེ་ཁོའི་ནང་ལ་ཡ་འདུག་ཆགས་བསྡད་པ་རེད་པ། དེ་བྱེད་དུས་འདི་ང་ཚོ་མན་ཙི་ར་གི་ཡིན་ཟེར་གྱི་སྨན་ལ་བཏང་འདི་འགྲིག་གི་ཡོད་མ་རེད། འོ་ཡ། ད་འདི་ནང་ལ་ཡ་རི་མོ་ཞིབ་འཛིན་ཁག་མ་འདྲ་གསུམ་ཡོད་པ་དེ་རྩི་ང་དེ་ལ་ཕོ་བྱས། ཨ་ནི་ཞིབ་པ་དེ་ལ་མོ་བྱས། ཨ་ནི་ཞིབ་འཛིན་འབྲིང་མ་དེ་ལ་ཡ་ཨ་ནི་མ་ནིང་ཟེར་ནས་ཡང་མན་ཙི་ར་ཁོ་རང་ལ་ཡ་རིགས་གསུམ་དབྱེ་བ་ཕྱེ་བཞག་པ་རེད། ཕོ་མོ་མ་ནིང་ཟེར། འོ་ད་དེ་མན་ཙི་ར་ཆགས་སའི་རྒྱུ་དེ། བསྡུ་རྒྱུ་དེ་བྱས། འོ་ད་ཞིབ་པ་རྩི་ང་ཁ་ཤས་ཤིག་འདུག་མ་འདྲ་བ་ཁ་ཤས་ཤིག་དེ་ནས་ཆེ་ཆུང་དེ་འདྲ་འདུག་ཆུང་ངུ་དེ་ཞིབ་པ་དེ་རེད། འོ་ཡ། ད་དེ་ན་གང་ག་བྲིས་བསྡད་ཤག་འདི། འདི་ད་གིན་ལབ་དེ་རང་འདྲ། རང་འདྲ་དེ་ཚོ་རེད་འདུག་ག་དེ། ར་བ་རི་མོ་ནང་བཞིན་ཡོད་རེད། ཁོ་རང་འདུག་སེ་བྱས་ནས། ད། མན་ཙི་ར་དེ་ཡིན་རྒྱུ་བྱས་ན་ད་དེ་ཚོ་རེད་མན་ཙི་ར་དེ། མན་ཙི་ར་དེ། འདི་ཚོ་རེད། ད་ལྟ་ང་ཚོ་ཤུབས་དེ་བལྟས་པ་ཡིན་པ། ཆགས་སའི་ཤུབས་དེ། ད་མན་ཙི་ར་པའི་ཆ་ཚང་ཡག་པོ་ཅིག་ད་ང་ཚོ་རག་གི་མི་འདུག་ད་མི་ཚོས་སྒྲུག་ཚར་རེད། དེ། མན་ཙི་ར་དངོས་གནས་བྱས་ན་ཁོས་འདི་རྗེས་དེ་རེད་མ་གཏོགས་མན་ཙི་ར་གི་དབྱིབས་སྦྱོར་བ། དུང་འཁྱིལ་བ་ནང་བཞིན། དུང་འཁྱིལ་བ་ནང་བཞིན་མཚམས་མཚམས་དེ་འདྲ་པའི་ནང་ལ་ཡ་ནོར་བུ་འཁྱིལ་བ་ནང་བཞིན་གསུངས་ཡོད་འདུག་འཁྱིལ་བསྡད་འདུག་བ། ཁོ་རང་། ནོར་བུ་འཁྱིལ་བ་ནང་བཞིན། འོ་དེ་འདྲས་མན་ཙི་ར་དེ་ད་དེ་དེ་འདྲས་རང་འདུག་ག་འཁྱིལ་བསྡད་ནང་བཞིན་ཡོད་རེད། ཡོད་རྒྱུ་བྱས་ན། ཡིན་རྒྱུ་བྱས་ན་འདི་ཚོ་རེད་དེ། ད་དེ་ཚོ་ཆགས་ཚར་འདུག་ག་ཏོག་ཙམ། རང་འདྲ་དེ་དང་འདྲ་གི་མ་རེད་དེ། རི་མོ་འདྲ་གི་མི་འདུག་བ། རང་འདྲ་དེ་ར་ཁོག་རི་མོ་ནང་བཞིན་འདུག་ཟེར་ཡ་ཡོད་དེ་ངས། ད་མན་ཙི་ར་དེ་ཡིན་ན་འདུག་རི་མོ་གྲལ་འགྲིག་པོ་ཞིབ་ཞིབ། འདིའི་རིམ་པ། ཁོ་འཁྱིལ་ནས་དེ་ཕྱི་ནང་བར་གསུམ་བྱས་ནས་རིམ་པ་འཁྱིལ་ནས་འདུག་ག་འོ་ད་དེ་ཚོ་གྲས་གཅིག་པ་རེད། མན་ཙི་ར། འོ་དེ་ཚོ་མན་ཙི་ར་རེད། ད་ང་ཚོ་དེ། ཞིབ་ལུས་རྩིང་ལུས་དེ་ག་ད་གིན་གོང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན། ཕོ་མོ་མ་ནིང་གི་དབྱེ་བ་ཕྱེ་ཡ་རེད། འོ་ཡ། ད་དེ་ཚོ་ཚང་མ་དེ་རེད། རྒྱ་མཚོའི་ནང་སྲོག་ཆགས། ཁ་ཤས་འདི་རྡེའུ་འདྲ་བོ་འདུག་བ། རྡེའུ་རྩེ་ནང་བཞིན། འོ་དེ་ལ་ཡ་ད། རྡོ་རང་འདྲ་ཟེར་ནས། ད་དེ་ལ་ངོས་འཛིན་བྱེད་སྟངས་གཉིས་ཡོད་རེད། ཁ་ཅིག་འདི་རྡོ་ལ་བ་ནུ་ཟེར་ལབ་ཀྱི་ཡོད་རེད། ད་བལ་ནུ་མ་འདྲེ་ད་ནུ་ཡོད་མ་རེད་བ། བ་ནུ་ང་ཚོ་ད་གཞན་དག་རེད་མི་གི་འོ་དེ་ཡོད་རེད། ཕྲ་ཕུང་ཁྱད་པར་ཅིག་རེད་མ་གཞི། ད་དེ་ཚོའི་གྲས་དེ་ཡིན་རྒྱུ་བྱས་ན། འཚོ་གནས་སྲོག་ཆགས་རང་རེད། རྒྱ་མཚོའི་ནང་སྲོག་ཆགས་རང་། རྒྱ་མཚོའི་ནང་སྲོག་ཆགས་རང་རེད། ད་ཁོའི་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་རིམ་པས་བྱས་ནས་རྡོ་ལ་གྱུར་བཞག་པ་རེད་བ། ད་དེ་ཚོའི་ཁ་ཤས་ནང་ལ་རི་མོ་དེ་འདྲ་ཡོད་རེད། ཁོ་རང་གི་སྲོག་ཆགས་ཀྱི་དེའི་གཟུགས་པོ་སྒང་ཆགས་བསྡད་པའི་རི་མོ་དེ་འདྲ་འདུག་བ། དེང་སང་དེ་འདྲ་འདུག་བ། ཁ་ཤས་སྦོམ་པོ་དེ་ཚོའི་ནང་ལ་ཡང་འདི་འདྲ་འདུག་བ། དེ་ནང་ལ་ཅིག་ཡོད་འདུག་ཨ། ད་དེ་ཅིག་ཡོད་འདུག་དེ་དེ་དེ། འདི། ད་དེ། འདི་སྲོག་ཆགས་འདི་དེང་སང་མཐོང་ཡ་ཡོད་རེད། འདི། ད་དེ་ཁོ་རང་དབྱིབས་འདི་གང་ཚང་མི་འདུག་མ་གཏོགས་ཁོ་ཆགས་བསྡད་འདུག་བ། དབྱིབས་འདི་འདི་ཡིན་གཅིག་པ་རེད། དེ། རྦད་དེ་སྒིར་དུ་འདུག་བ་རི་མོ། འདི་ཆུང་མ་ཁྱེད་རང་ཚོ་དོ་སྣང་བྱེད་ཤོག་ཨ། ད་ལྟ། དེ་ལས་ལོབ་སི་ཊར་ཟེར་ཅིག་ཟེར་གི་བསམ་སོང་། ར་ཁོ་གཉིས་བྱས། གཞུག་གུ་དེ་ཐེ་ཐེ་བྱས་དེ་འདྲས་ཟེར་ཡོད་རེད། རྐང་པ་ཟིང་ཟིང་མང་པོ་ཡོད་དེ་གཉིས་བྱས། དེ་རྒྱ་མི་ཚོས་མང་པོ་ཟ་གི་འདུག་ཨ། ཡོ་རོབ་ནང་དུ་བ་ལས་ཟ་གི་རེད། དེའི་གཟུགས་རེད་དེ། དེ་སྲོག་ཆགས་དེང་སང་ཡོད་རེད། ད་དེ་ཁོ་བྱས་ཙང་སྲོག་ཆགས་དེ་ཚོའི་གྲས་དེ་ཁ་ཤས་ལོ་ཁྲི་མང་པོ་སྔོན་ནས་ཡོད་དེ་ངས། ད་ལྟའི་རིམ་པས་གནས་དེ་ངས། ད་སྲོག་ཆགས་རིགས་གཅིག་རྦད་དེ་ཨ་ནི་རིམ་པས་རིམ་པས་སྟོངས་ཕྱིན། དཔེར་ན་ཌའི་ན་སོར་དེ་ཚོ་དེང་སང་མཐོང་ཡ་ཡོད་མ་རེད་པ། ཉི་མ་གི་གཅིག་དུས་ཚོད་ནང་ལ་ཨ་ནི་ཁོ་རིམ་པས་རིམ་པས་ཕྱིན། ད་ཁོ་ཌའི་ན་སོར་རུས་ཁོག་དེ་ཚོ་རྡོ་ནང་བཞིན་ཆགས་འགྲོ་བ། ཡང་རྡོ་རྒྱུ་ཆགས་འགྲོ་གི་རེད་པ། འོ་དེ་ཚོ་འོ་དེ་ནང་བཞིན་རེད། རིགས་གཅིག་སྲོག་ཆགས་རིགས་གཅིག་ད་ལྟ་ལྷག་བསྡད་ཡོད་རེད། དེ་བྱས་ད་མ་ནང་གི་ཆས་དེ་འདི་སྦོམ་པོ་དེ་གཏོང་བ་འདི་དེ་རེད། རྡོ་བ་ནུ་ཟེར་མཁན་དེ་རེད། རྡོ་བ་ནུ། དེ་བལ་ནུ་མ་འདྲ་པོ་ཡོད་དེ་ངས་རྡོ་བ་ནུ་ཟེར་ནས། བྱས་ཙང་འདི་དེ་ཚོའི་སྲོག་ཆགས་དེ་ཚོ་དེང་སང་མཐོང་ཡ་ཡོད་རེད། རྒྱ་མིས་ཟ་གི་རེད་འདི། དེ་ལ་ཡང་ཧེ་སིང་ཟེར་གི་འདུག་ཨ། ཧེ་སིང་། ཧའི་སེང་ཧའི་སེང་ཟེར་ནས་ཧེ་སིང་ཟེར་གི་རེད། དེ་ང་ཚོ་བོད་པ་ཚོས་ཧེ་སིང་ཧེ་སིང་ཟེར་ལབ་བསྡད་ཀྱི་རེད། ཁ་ལག་རྒྱས་པོ་དེ་འདྲ་བཏང་དུས་རྒྱ་ཁོག་ཟེར་ནས་འདི་འདྲའི་ནང་ལ་ཡང་ཁོ་ཡོད་རེད་དེ། འོ་དེ་ལ་ཡང་ཕྱི་ལ་ཡང་ཚེར་མ་ནང་བཞིན་ཆགས་བསྡད་མཁན་ཅིག་དང་འཇམ་པོ་ཅིག་གཉིས་ཡོད། འདི་འཇམ་པོ་དེ་རེད། འོ་དེ་རྒྱ་མཚོའི་ནང་ལ་འབུ་རེད། ཡང་ད་རྡོ་ལ་འགྱུར་བཞག་ཡོད་རེད། ཨོ་ཡ། ད་འདི་ས་བཅུ་སྒང་། བཅུ་སྒང་འདི་ལ་གཉིས། ད་འདི་ས་བཅུ་སྒང་འདི་ཡག་ག་ད་མ་རེད། ཡག་ཤོས་འདི་ད་མ་རེད། ས་བཅུ་སྒང་འདི་ཁྱད་པར་ག་རེ་ཡོད་ཟེར་ན་ག་ཚད་ཡང་ནས་ཡག་ག་ཡོད་རེད། དེ་རྡོག་རྡོག་ཏུ་ཏུ་ལག་པ་བརྐྱངས་དུས་ཡང་པོ་བྱས། ཨ་ནི་ཁ་ལ་ཟས་བསྡད་བརྒྱབ་སོང་ན་སོ་མ་བཙིར་ངེས། ཁ་ལ་བསྡད་བརྒྱབ་དུས་སོ་བཙིར་དུས་ཙམ་པ་ཁོའི་ནང་ལོགས་བྱེ་མ་འདྲེས་བསྡད་ཡོད་རེད་པ། ས་རྒྱུ་གཞན་དག་འདྲེས་བསྡད་ཡོད་རེད། འོ། འདི་བྱས། ད་འདི་ཁ་མདོག་དཀར་པོ་དང་ཐལ་རྡུལ་ཏོག་ཙམ་འདྲེས་བསྡད་ཡོད་ཞིག་འདུག་ཨ། ཡག་ག་དེ་ཡིན་ན་ཏོག་ཙམ་མདོག་དེ་ང་ཚོ་ཕ་གིའི་རྩིག་པའི་མདོག་ཞིག་འདུག་ཕ་གི། ང་ཚོ་རྩིག་པ་ལ་ཡང་ཀ་ལར་ཞིག་བཏང་འདུག་ཨ། འོ་ཕི་འདྲས་ཏོག་ཙམ་སེར་ཤུག་ཤུག་ཡོད་དེ་ངས། བྲག་ཁོག་པ་དེ་འདྲའི་ནང་ལ་ཐོན་ཡོང་གི་རེད། འདི་ཡང་པོ་ཡང་པོ་བྱས། ཨ་ནི་ཁ་ལ་བསྡད་བརྒྱབ་སོང་ན། ད་གིན་ཡ་བ་འཁྱར་ནང་བཞིན་བཞུགས་གི་མ་རེད་ད། ཁ་ནང་བསྡད་བསྡད་ཀྱི་རེད། ཡིན་ནའི་འདུག་བསྡད་བརྒྱབ་དུས་ང་ཚོ་སོ་བཙིར་གི་མ་རེད། འོ་འདི་ས་བཅུ་སྒང་ཟེར་བྱས། ད་སྨྱུག་བཅུ་སྒང་ཟེར་དུས་ཙམ་པ་ཡང་བཅུ་སྒང་གཞན་དག་ཅིག་ཡོད་རེད། འདི་སྨྱུག་མའི་ཁོག་པའི་ནང་ནས་ཐོན་གི། འདི་རྗེས་མ་ང་ཚོ་ཁྲོ་མའི་ཡང་ཁོ་རང་མཐོང་པའི་ཁ་ཐུག་ང་ཚོ་འགྲེལ་བཤད་རྒྱབ་ཆོག་གི་རེད་པ། འོ་ཡ། ད་དུས་ཚོད་འདི་ཚོ་ཡིན་རྒྱུ་བྱས་ན་འདི་རེད། དེ་ག་ས། དེང་སང་མཐོང་ཡ་ཡོད་རེད་འདི་ཚོ་སྤྲད། སྲོག་ཆགས་རེད། ཡང་འཚོ་གནས་སྲོག་ཆགས་བྱས། ཁོ་རང་ནམ་རྒྱུན་ཡིན་ན་མདོག་དཀར་པོ་རང་བྱས་དེ་འདྲས་རང་ཡོད་རེད། དེ་འདྲས་ཡང་ལེབ་ལེབ་ཆེན་པོ་དེ་འདྲས་ནང་ལ་མུ་ཏིག་ཆགས་འདུག་བ། དེ་ལ་ཉ་ཕྱིས་ཟེར་གི་རེད་བ། འོ་ད་ཉ་ཕྱིས་ནང་བཞིན་དུང་དུ་ཁ་སྦྱར་བསྟན་གྱི་དེ་འདྲས་ཡོད་རེད། ལེབ་ལེབ་དེ་འདྲས། འོ་ད་དེ་ཚོ་འགྱུར་རྡོ་ཆགས་ཕྱིན་པ་རེད་བ། ད་དེ་ལ་ང་ཚོ་དབྱིབས་དེ་འདྲས་ཕྱིན་གྱི་དེ་ལ་ཡང་རྡོག་རྡོག་དེ་འདྲས་ཡོད་དེ་ངས་དེ་ལ་ཕག་མགོ་འདྲ་བོ་ཟེར་ནས་ཕག་མགོ་ཟེར་གི་རེད། ཕག་མགོ། ཕག་མགོ་བྱིང་མགོ་ཁྲ་མགོ་ཟེར་ནས། ད་སེམས་ཅན་གྱི་ཕག་པའི་མགོ་ནང་བཞིན་འདྲ་བོ་ཡོད་མཁན་དེ་ལ་ཕག་མགོ་ཟེར། ཨ་ནི་བྱིའུ་མགོ་ནང་བཞིན་ཡོད་དེ་ངས་གཤོག་པའི་རི་མོ་ཡོད་དེ་ངས། པ་ན་དེ་བསྟན་ཏེ། དེ་འདྲ་ཆུང་བ་ཅིག་དེ་དུས་ད། དེ། ད་དེ། དེ་ཚོ་དེང་སང་མཐོང་ཡ་ཡོད་རེད། འདུག་ག་ཁྱོད་ཚོ་ད་ལྟ་དེ་ཞིབ་ཚགས་པོ་ཞིག་ལྟ་ཤོག་དེ། འོ་དེ་ཚོ་ཁྲང་ཁོ་རེད། ཆེ་དེ་ཚོ་ཁྲང་ཁོ་ཟེར། ཆུང་ངུ་དེ་ཚོ་ལ་ཡ་བྱིན་ཁུ་ཟེར་བ་རེད། ཆེ་ཆུང་ཁྱད་པར་རེད། ཆུང་ཆུང་ཡོད་མཁན་དེ་ཚོ་ལ་བྱིན་ཁུ་ཟེར། དེ་ལས་ཆེ་དེ་ཚོ་ལ་ཡ་ཁྲ། བྱའི་ནང་ལོགས་ཁྲ་ཟེར་ཡོད་རེད་བ། ཁྲ་ཟེར་མཁན་དེ་ཡང་བྱིའུ་ཟ་གི་འདུག་བ། དུ་ལྡིང་བསྡད་ནས་ནི་བྱིའུ་ཅོ་ཀ་དང་དེ་ཚོའི་མགོ་ལ་དེ་བྱས་ནས་མཆུ་ཏོ་བཙུགས་ནས་ད་ག་རང་དེ་དེ་བྱས་བཞག་གི་རེད། ཁྲ་ཡང་མཚམས་མཚམས་ཁོ་ཟིན་ཡོང་གི་རེད་བ། འོ་དེ། འདི་ལ་ཤེས་དགོས། ཁྲང་ཁོ་ཟེར་ནས་མགོ་དེ་ཁྲའི་མགོ་ནང་བཞིན་འདྲ་པོ་ཡོད་དེ། ཡིན་རྒྱུ་ཅན་འདི་དུང་དཀར་པོ་དེང་སང་མཐོང་ཡ་ཡོད་རེད། སྔོན་མ་བར་སྐབས་ཅིག་ལ་ཡིན་ན་ལྕགས་ཀྲིན་དང་དེ་ཚོ་དཀོན་པའི་སྐབས་དུ་ལ་དེ་ཚོ་བེད་སྤྱོད་བཏང་ནང་ལོགས་ལ་ཡ་དོང་ལ་བྱུག་ཡ་དེ་ཚོ་དེ་ནང་བླུགས་ཡོང་གི་འདུག་བ། དེ་ཚོ་ཁ་ཕྱེ་སོང་ན་ཚོབ་བྱས་ཡོད་རེད། ཡང་ཕར་བརྒྱབ་སོང་ན་ཏོག་ད་དེ་ནང་ལོགས་ལ་ཡ་ཡིན་རྒྱུ་སོང་སྲོག་ཆགས་རང་རེད། སྲོག་ཆགས་ཤ་དེ་དེ་འདི་ནང་ལྷག་བསྡད་འདུག་བ། རྡོ་ཆགས་ཚར་འདུག་བ། ཤ་དེ་ང་ཚོ་སྨུག་པའི་བུ་མོ་ནང་བཞིན་གྱི་གཅིག་ད་འབུ་སྐྱོགས་དེ་འདྲའི་ནང་གཅིག་ཡོང་གི་འདུག་བ། ཉེར་ཉེར་གྱི་ངེས་ཅིག་འོ་དེ་འདྲའི་ནང་བཞིན་ཡོད་རེད་འདི་ནང་ལོགས་དེ། འོ་ད་དེ་ཚོ་ཡང་འཇར་པན་དང་རྒྱ་མི་དེ་ཚོས་རྒྱ་མཚོའི་ཁར་བསྡད་མཁན་དེ་ཚོ་ཟ་གི་འདུག་བ་ཡང་། ད་ཟ་བའི་ནང་ལ་ད་ཉ་ཕྱིས་དེ་ཚོའི་ནང་ལོགས་ཀྱི་དེ་ཚོ་ཁོ་ཚོ་འགུལ་སྐྱོད་རྒྱག་གི་རྒྱག་གི་སྨན་སྣ་བརྒྱབ་ནས་ཟ་གི་རེད་ད། ཞེད་སྣང་ཚ་པོ་ཡོད་རེད། ད་དེ། ཁོ་ཚོ་སྲིན་འབུ་རང་རེད་ད། འོ་ཡ། ད་ཁོ་ཚོ་ཡོད་ས་སྲིན་འབུ་རེད་ཟེར་ལབ་ན་རྒྱག་རེས་རྒྱག་རེད་བ་ང་། ཕལ་ཆེར་རྒྱག་པ་གིན་ང་རྡུང་ཡག་མྱོང་གི་རེད། ད་དེ་གཅིག་པ་གཅིག་པ་རེད། དོན་གྱི་གི་ལམ་ད་ཕྱིན་དུ་ད་དུ་ཆགས་ཡ། ད་སྦལ་རྒྱབ་ཡོད་རེད་བ། སྨུག་པོ་སྦལ་རྒྱབ་དང་སྨུག་པོ་སྦལ་རྒྱབ་ལ་ཕོ་སྦལ་མོ་སྦལ་གཉིས། སྨུག་པོ་སྦལ་རྒྱབ་ཟེར་དུས་མདོག་དེ་དེ་འདྲས་ཅོག་རེད། འོ་ད་སྦལ་རྒྱབ་ཀྱི་རྒྱུ་དང་དེ་ཚོ་གཅིག་པ་གཅིག་རྐྱང་རེད། སྦལ་རྒྱབ་དེ་ཚོའི་ནམ་རྒྱུན་དུ་དར་སོང་ན། ཞྭ་ལ་ལ་ཡ་ཞྭ་ལ་དེ་འདྲའི་སི་མེན་ཊི་ཡིན་ནའི་རྡོ་དེ་འདྲའི་མཁྲེགས་པོ་དེ་ག་དུ་དར་སོང་ན་མདོག་དམར་པོ་ཐོན་ཡོང་གི་རེད། མདོག་དམར་པོ། འོ་དེ་ཚོ་ཚང་མ་ལོ་འདི་རེད། ད་སྦལ་རྒྱབ་དང་ཕྱིན་དུ་དང་དེ་ཚོ་ཆགས་ཡག་རྒྱུ་དེ་ཧ་ལམ་ཧ་ལམ་འདྲ་པོ་འདྲ་པོ་རེད་ཀྱི་རེད། ད་འདི་ན་ཚང་མ་འདྲེས་བསྡད་འདུག་ག་དེ། རྡོ་མང་པོ་འདྲེས་བསྡད་ཤག་ད་དེ་ཚོ་རྡོ་མང་པོ་འདྲེས་བསྡད་དེ་ཚོ་འདྲེས་བསྡད་མང་ཆེ་འདི་རེད། ད་སྔོན་མ་མེ་རི་བྱུང་བའི་རྗེས་ལ། མེ་རི་བྱུང་དུས་ཚང་མ་གཅིག་ཚིག་ཡོང་དུས་ཨ་ནི། ཁ་ཤས་བཞུར་གི་ཡོད་ས་ཁ་ཤས་བཞུར་ཐུབ་ཀྱི་མེད་པའི་བཟོ་འདྲ། མཉམ་དུ་སྦྱར་ཕྱིན་ནས་འདྲེས་བསྡད་ཡོད་རེད་བ། ད་དེ་འདྲས་ཡོད་རེད། ད་དེ་རྗེས་མ་ང་ཚོ་ལ་དྭགས་ཡིན་ན་ཡང་རྗེས་མ་གོ་སྐབས་བྱུང་ན་ཡིན་ན་ཡང་ཕྱིན་པ་ཡིན་ན། ད་ཡིན་ན་ཡང་རྡོ་ཨོ་ཙི་འགྲོ་རྒྱུ་ཡོད་རེད། ད་རྗེས་མ་ཨ་ནེ་ལགས་ལ་ཁྲིད་རོགས་ཟེར་ད་ལ་དྭགས། ས་ཆེན་ལ་དྭགས་བྱང་ཐང་ཡིན་ན་ཡང་ང་ཐེངས་མ་ཁ་ཤས་འགྲོ་མྱོང་ཡོད། བྱེད་དུས་འགྲོ་རྒྱུ་མང་པོ་ཡོད། ད་རྗེས་མ་མདོ་སྨད་འཚོལ་དགོས་ན་ཡིན་ན་ཡང་འགྲོ་གི་རེད། འོ་ཡ། ད་དེ་ཚོ་ད་ག་རེད། ཡིན་རྒྱུ་རྡོ་གི་ཝང་ཆགས་སྟངས་སྦྱོར་བ། དེ། རིམ་པ་རིམ་པ་འདུག་ག་དེ། རིམ་པ་རིམ་པ་རིམ་པ་བྱས་ནས་བཅག་སོང་ན་རིམ་པ་རིམ་པ་བྱས་ཆགས་ཡོང་གི་རེད། ད་གི་ཝང་དེ་ཚོ་དེ་འདྲའི་ནང་བཞིན་ཡོད་དེ། རིམ་པ་འདུག་ག་རྡོ་མ་འདྲ་མ་འདྲ་རིམ་པ་རིམ་པ་རིམ་པ་བཙགས་བཞག་པའི་སོང་། འོ་དེ་འདྲ་ཡོད། ད་དེ། རྡོ་གི་ཝང་དང་དེ་ཚོ་གྲས་མང་པོ་ཅིག་ཡིན་ཡང་བེར་པོ་ཡོད་རེད། ག་ས། ད་དེ་ཚོ་སྨིན་པོ་མ་རེད། མི་ཤེས། སྨིན་པོ་ཡིན་ན་མཁྲེགས་པོ་དེ་འདྲ་ཡོད་མ་རེད། སོབ་སོབ་ཆགས་འགྲོ། ཡང་པོ་ཆགས་འགྲོ་རེད། འདུག་བཅག་སོང་ན། འདུག་བཅག་པ་ཡིན་ན་ནང་ལོགས་ངས་ལབ་ནང་བཞིན་འདི་འདྲས་རིམ་པ་མང་པོ་ཆགས་བསྡད་ཡོད། རིམ་པ་མང་པོ་ཆགས། ལྕེ་ལེ་འདུག་གཏུག་སོང་ན། འདུག་གཏུག་ཡོང་དུས་ལྕེ་ལེ་གཏུག་ཡོང་དུས་ལྕེ་ལེ་འབྱར་གི་རེད། ད་སྤྱིར་བཏང་ང་ཚོ་སྲོག་ཆགས་ཡིན་བསྡད་པའི་རིགས་དེ་ཚོ་གྲས་དེ་རྡོ་ལ་འགྱུར་ཞབས་དེ་ཚོ་མང་པོ་ཅིག་ལྕེ་ལེ་འབྱར་ཡོང་གི་རེད། དམིགས་བསལ་གྱི་ད་ལྟ་དེང་སང་འབྲུག་གི་རུས་ཁོག་ཡིན་ཟེར། འབྲུག་རུས་ཡིན་ཟེར་དེ་ཡོད་རེད་བ། འབྲུག་རུས་དེ་ཚོ་ཡིན་ན་ལམ་སང་འདུག་བྱས་ད་ལྕེ་ལེ་རྦད་ཡར་འབྱར་ནས་འཐེན་འགྲོ་གི་རེད། འབྱར་བསྡད་རེད་རྦད་ལྕེ་ལེ་ལ་ཡ། ད་ཡིན་ནའི་ལྐོག་ཏུ་ཐུག་རེད་བ། དེ་འདྲའི་དྲག་པོ་ཡོད་མ་རེད། ནས་ལྕེ་ལེ་འདུག་འབྱར་བསྡད་ཀྱི་རེད། འོ་དེ་ཚོ་གྲས་སྲོག་ཆགས་ནས་ཆགས་བསྡད་རྒྱུ་མང་པོ་ཅིག་དེ་འདྲ་ཡིན་གྱི་རེད། བྱས་ཙང་རྡོ་དེ་རྡོ་གི་ཝང་དང་རྡོ་དྲིལ་དེ་ཚོ་ལ་ང་ཚོ་ལྕེ་ལེ་འདུག་འདུག་སོང་འབྱར་གྱི་རེད། རོ་དེ་ཏིག་ཤེས་ཕྲན་བུ་ཅིག་ད་གསལ་མ་གསལ་ཅིག་ཡོང་བསྡད་ཀྱི་རེད། འོ་ཡ། འོ་དེ་ཞྭ་ཏོ་རེད། གལ་སྲིད་དེ་ཞྭ་ཏོ་དེ་ཚོ་ལྟ་ཤོག་ཕ་གི་ཆེན་པོ་ཞིག་གཏོང་བ་དེ་ཚོ་ན་དེ་ཡང་ཞྭ་རྙིང་ཞྭ་རྙིང་འདྲེས་བསྡད་ཀྱི་རེད། འོ་ཡ། ད་དེ་ཡིན་རྒྱུ་བྱས་ན། དེ་རྦད་སྨིན་པོ་བྱུང་མི་འདུག་བ། རི་མོ་ཤིག་ཤིག་བྱས་ནས། དེ་ལ་ཡང་ཏང་སིལ་སིལ་སིལ་དངུལ་སིལ་བྱས་ནས། ད་ལྟ་དེ་ཁྲོ་མའི་སྒྲུང་དཔེ་ནང་ཡོད་རེད། ད་ཁྱེད་རང་ཚོ་སྒྲུང་དཔེ་ག་ས་དེ། བཤད་རྒྱུད་དེ་ནུས་པ་རྐྱང་སིལ་ཟིན་ཚར་ཡོད་ན། ཏང་སིལ་སིལ་སིལ་དངུལ་སིལ་རུས་ཐོག་ཆེན་ཟེར་ཡོད་པ། འོ་དེ་ཏང་སིལ་སིལ་སིལ་དངུལ་སིལ་རུས་ཐོག་ཆེན། ཏང་སིལ་ཟེར། དེ་རྒྱལ་ཁབ་ཤི་བ་ནང་བཞིན། རྒྱལ་ཁབ་ཤི་བ་ཟེར་ཁ་ཤས་ཀྱིས་ཡང་སྟོན་པའི་དབུ་སྐྲ་ཤི་བ་ནང་བཞིན་ཟེར་ལབ་ཡོད། རྒྱལ་ཁབ་ཤི་བ། རྒྱལ་ཁབ་ཟེར་དུས་ཁབ་རྒྱལ་ཁབ་ཟེར་གྱི་ཡོད་རེད་པ། དེ་འདྲའི་ཤི་བ་ནང་བཞིན་རི་མོ་ཤིག་ཤིག་ཡོད་དེ་ངས་ལྕགས་སོང་ནས་ཁྲ་བོ་ཁྲ་བོ་ཐོན་ཡོང་གི་རེད། འོ་དེ་མདོག་ནག་པོ་ཡོད་མཁན་ཅིག་ཡོད་རེད། སོ་ལོ་ནང་བཞིན་མདོག་ནག་པོ་ཡོད་མཁན་འོད་ཡོད་དེ་ངས་འདི་ལ་ཡང་ཏང་སིལ་ཟེར། སིལ་སིལ་ཟེར་དུས་མདོག་ཡང་གསེར་གྱི་མདོག་ནང་བཞིན་ཡོད་དེ་ངས་འདི་ལ་སིལ་སིལ་ཟེར། འདི་དངུལ་སིལ་རེད། ད་སྨིན་པོ་རང་བྱུང་མེད་དོ་མེད་དོ། འདི་དངུལ་སིལ་རེད། འདི་ནས་འདི་ད་ལྟ་མིང་བྲིས་ཤོག་ཨ། ལེབ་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 ཟེར་འདུག་བ། དེ། ལེབ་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 ཡང་འོད་རྒྱག་མཁན་འབྱོར་ཏེ་ཀྲབ་ཀྲབ་ཅིག་ཤོག་གུ་ནང་བཞིན་ཡང་འདུག་རིམ་པ་ཆགས་དེ་ཉིད་ད་དེའི་མཁྲེགས་པོ་འདུག་ག་ཡང་ཁ་ཤས་ཤོག་གུ་ནང་བཞིན་དཔེ་ལྷེབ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 ་རིང་པོ་དེ་འདྲ་བསྐོར་ཡ་ཡོད་རེད། འོ་དེ་ལ་ཡང་ལྷང་ཚེར་ཟེར་རེད། མདོག་དཀར་ནས་ནག་ག་དེ་ལ་ལྷང་ཚེར་ནག་པོ་ཟེར་ལྷང་ཚེར་དཀར་པོ་ཟེར་ནས་དབྱེ་བ་གཉིས་བཤད་དེ་རེད་བ། ད་དེ་ཚོ་ད་ལྟ་མང་པོ་ཅིག་འདི་གཅིག་རེད་ག་ས། ད་དེང་སང་མང་པོ་མ་རེད་མ་གཏོགས་རྒྱ་གར་ནང་ལ་ཡོད་རེད། ནམ་རྒྱུན་འདི། ཁང་པའི་ཐོག་དང་དེ་འདྲས་ལ་ཡ་ཁོང་ཚོ་སྦྱར་ཡག་གི་འདི་བྱུང་གི་འདུག་ག་མར་བལ་ཡིན། མར་བལ་མ་རེད། ནག་པོ་ཅིག་རེད། དེ་ནང་ལོགས་ཨ་ལ་ཀ་ཏ་ཡོད་དེ་ངས་ཡང་ཁོ་འོད་ཤིག་ཤིག་ཡོད་དེ་ངས། དེ་ནང་ལ་མར་བལ་ཟེར་ལབ་ཡོད་འདུག་རེད་པས། འོ་དེ་ནང་ལ་ཡ་དེ་ལྷང་ཚེར་དེ་སྤྲད་ཡོད་རེད། ཨ་ལ་ཀ་ཏ་དང་ཁོ་གཉིས་མཉམ་དུ་ད་ཆུ་ཐིགས་པ་མ་རྒྱག་ཡ་ཆེད་དུ་ཅིག་སྦྱར་ཡ་བྱེད་པ་ནག་པོ་ཞིག་འོ་དེ་ནང་ལྷང་ཚེར་སྤྲད་དེ་ཡོད་རེད། འོ་དེ་ལྷང་ཚེར་དེ་ཡང་དེ་ཚོ་ཡག་ག་མ་རེད། ཡག་དེ་ཚོ་སྤྲད་པས་དེ་ཤོག་གུ་ནང་བཞིན་འདུག་སེ་བྱས་ནས་ཡང་བསྐོར་ཡ་ཡོད་རེད། ལྷེབ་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 པ་འདུག་ལྟ་དུས་ཤེལ་སྒོ་ནང་བཞིན་དྭངས་པོ་ཡོད་དེ་ངས། འོ་དེ་ཚོ་སྤུས་དག་ག་རེད། ཡག་ག་རེད། འོ་དེ་ལ་ཡ་དཀར་ནག་གཉིས་ཡོད་རེད་ལྷང་ཚེར། འོ་ཡ། ད་དག་རེད་མ་རེད། ད་དཔེར་ན་ད་ཚང་མ་དེ་འདུག་ཚང་མ་འདྲེས་དེ་ཤག་ཨ་ནི་མ་འདྲ་རེ་བསྟན་ཡོད། ད་གཅིག་པ་གཅིག་པ་རེད། ཐོ་བ་འདུག་ཚང་མ་གཅིག་པ་རེད། གཅིག་པ་རེད། ཕར་ཚུར་འདྲེས་དེ་མ་ཤོད། འོ་ཡ། ཨ་ནི་འོ་དོ་ཡང་འདྲེས་ཡོད་ཀྱི་མེད་འདུག་ད་གཅིག་ན་བླུགས་བཞག་ཡོད། ད་ཁྱད་པར་མི་འདུག་སྙིང་པོ་རང་མི་འདུག་འོ་ཡ། ཨ་ནི་ཁྱེད་རང་ཚོ་རང་འཇོག་བྱེད། འདུག་ཟེར། ད་ནི་ཡང་བསྐྱར་ཡང་བསྐྱར། དྲི་མ་སྣོམ་དགོས་ཡ་དྲི་མ་སྣོམ། ཁ་ལ་མྱང་དགོས་ཡ་ཁ་ལ་མྱང་། འོ་ཡ་ད་ངོ་ཐག་ཆོད་པ་ཞིག